འོ་དེ་བྱས། ད་དེ་ནས་ལྷག་མཐོང་ལ་ཟེར་བ་དེ། ལྷག་མཐོང་ལ་ངོ་བོ་བསྟན་པ། ངོས་བཟུང་བ། ངོ་སྤྲད་པ་ཟེར། ད་དེ་ཚོ་རྒྱས་བཤད་དེ་ཚོ་ཚང་མ་ད་ཕྱག་ཆེན་ངེས་དོན་རྒྱ་མཚོ་ནང་ལ་ཡོད་རེད། ཚིག་མ་འདྲ་བ་མ་གཏོགས་ངོ་སྤྲོད་དེ་གཅིག་པ་རེད། རེད་དང་། ཚིག་མ་འདྲ་བ་ཟེར་མ་ལབ་ན་ཡང་གང་ལྟར་འདི་ག་བ་འདུག་ལྷག་མཐོང་ངེས་དོན་རྒྱ་མཚོ་ནང་ངོ་བོ་བསྟན་པ་ཟེར་ག་བ་འདུག་ངོ་སྤྲད་པ་ཟེར་ག་བ་འདུག་ཟེར་གི་རེད་བ། འདི་ཚིག་མ་འདྲ་བ་དོན་གཅིག་པ་སླེབས་ཀྱི་རེད། དེ་ཡིན་དུས་སྦུ་སུབ་དོག་པོ་མ་གནང་རོགས་ཞེས་ཟེར་གི་ཡོད་རེད། ཟེར་བ་དེ་རེད་དོ། དེ་ཡིན་དུས་ཁོ་གནད་འགག་དེ་ནང་འཇུ་མ་ཐུབ་ན་ཚིག་གཅིག་པུ་དེ་བསྡད་པ་ན་དེ་ང་ཚོ་དཀའ་ངལ་འདུག་བ། འོ་ཐུག་ཟེར་རེད། ད་ངོ་བོ་བསྟན་པ་ཟེར་དེ་ལ། ག་རེ་ངོ་བོ་བསྟན་དགོས་རེད། སེམས་ཀྱི་ངོ་བོ་བསྟན་དགོས་ཀྱི་ཡོད་རེད། ལྷག་མཐོང་གི་ངོ་བོ་བསྟན་དགོས་ཀྱི་ཡོད་རེད། ལྷག་མཐོང་གི་ངོ་བོ་བསྟན་ཟེར་ག་རེ་ཟེར་ན། ལྷག་མཐོང་། ལྷག་མཐོང་ཟེར་དེ་ག་རེ་རེད་ཟེར་བ་ད་དེ་རེད། རེད་འདུག་བ། ལྷག་མཐོང་ཟེར་དེ་ག་རེ་ཞིག་ཡོད་རེད་ཟེར་བ་མ་གཏོགས་ངོ་སྤྲོད་པའི་སྐད་ཆ་མ་རེད་བ། ངོ་སྤྲོད་ཟེར་རྗེས་མ་སླེབས་ཡོད་རེད་འདུག་བ། དེ་ངོས་བཟུང་བ་ངོ་སྤྲད་པ་ཟེར་འདུག་བ། ཡིན་ན་ཡང་ངོ་བོ་བསྟན་པ་ཟེར་བ་དང་ལྷག་མཐོང་ཟེར་དེ་ག་འདྲ་ཞིག་ཡོད་རེད་ཟེར་ཡ་ཞིག་ད་ང་ཚོ་དེ་ཅིག་ཧ་མ་གོ་དང་མགོ་མ་ཚོས་པའི་སྐབས་ཀྱི་བསམ་བློ་བཏང་སྟངས་ཤིག་ཡོད་རེད་བ། དཔེར་ན་མི་ཞིག་ལ་ཡ་ལྷག་མཐོང་སྒོམ་ཤོག་ཨ་ཟེར་ན་ལྷག་མཐོང་ཟེར་དེ་ག་འདྲ་ཞིག་ཡོད་ན་བསམ་པའི་བློ་ཞིག་སྐྱེ་གི་རེད་བ། འོ་དེ་དེ་ལ་ཡང་ངོ་བོ་བསྟན་པ་ཟེར་གྱི་ཡོད་རེད། འོ་དེ་རེད། དེ་ནས་གཉིས་པ་དེ་ལ་ངོས་བཟུང་བ། འདི་སྐབས་ལ་ངོས་བཟུང་ཟེར་གང་ཚོ་ཅི་ཙམ་འདི་ཅོག་ཙེ་རེད། འདི་བུམ་པ་རེད། འདི་ཕོར་པ་རེད་ཟེར་དེ་ངོས་བཟུང་ཟེར་གྱི་ཡོད་མ། འོ་ན་འདི་སྐབས་ངོས་བཟུང་ཟེར་ཡ་དེ་ཕྱག་ཆེན་སྐབས་སུ་ག་རེ་གོ་དགོས་རེད་ཟེར་ན། གཞི་རྩ་ལ་སྒྲོ་འདོགས་བཅད་པ། འོ་དེ་ཚིག་དེ་ཡིན་གཅིག་མིན་གཉིས་འགྲོ་དགོས་རེད་ལ། ངོས་བཟུང་སྟངས་དེ་ལ། རེད་འདུག་བ། གཞི་རྩ་ལ་སྒྲོ་འདོགས་བཅད་པ་དེ་ལ་ངོས་བཟུང་བ་གསུངས་པ་རེད་མ་གཏོགས་སྤྱིར་བཏང་ཨོ་འོད་གསལ་རེད། སྤྲོས་བྲལ་རེད་ཟེར་དེ་ལབ་ཤོག་ཟེར་གྱི་ཡོད་མ་རེད། ཡིན་ན་ང་ཚོས་སྒྲོ་འདོགས་བཅད་དགོས་རེད་བ། སྒྲོ་འདོགས་དེ་ག་བ་བཅད་དགོས་རེད་ཟེར་ན། ཨ་ནི་གཞི་རྩ་ལ་སྒྲོ་འདོགས་བཅད་དགོས་ཡོད་རེད། གཞི་རྩ་ལ་སྒྲོ་འདོགས་བཅད་པ་དེ་ལ་ཚིག་བསྡུས་ཡོང་དུས་ཨ་ནི་ངོས་བཟུང་བ་ཟེར་ཐ་སྙད་དེ་བཏགས་ཀྱི་ཡོད་རེད། དེ་ནས་ངོ་སྤྲད་པ། ད་ངོ་སྤྲད་པ་དེ་ལ་སླེབས་ཡོང་དུས། དེ་ནས་ད་སྒྲོ་འདོགས་བཅད་དགོས་ཀྱི་རེད། སྒྲོ་འདོགས་བཅད་པའི་སྐབས་སུ་ལ་དེ་ནས་བླ་མེད་ཀྱི་རྟོགས་གྲོལ། རྟོགས་གྲོལ་གྱི་ཡོན་ཏན་མངོན་དུ་སོང་ཟིན་པའི་གང་ཟག་ཅིག་གི་ཉམས་མྱོང་གི་ཐོག་ནས་མ་ད་ངོ་སྤྲོད་ཡོང་བ་རེད་བ། གཞི་རྩ་བཅད་ཡ་ལ་ཁོ་ལྟ་བ་ཐོག་ནས་འགྲོ་ཐུབ་ཀྱི་རེད། ཐུན་མོང་གི་ལྟ་བ་ཐོག་ནས་འགྲོ་ཐུབ་ཀྱི་རེད་བ། སྒྲོ་འདོགས་བཅད་ཐུབ་ཀྱི་རེད་བ། གཞི་རྩ་བཅད་སྟངས་ལ། ཡིན་ནའང་ད་དེ་གི་ཕན་གྱི་ཡོད་མ་རེད། ངོས་བཟུང་བ་ཟེར་ཡ་དེ་ཐུན་མོང་གི་ལྟ་སྒོམ་གྱི་ཐོག་ནས་སྒྲོ་འདོགས་བཅད་པ་རེད། ངོས་བཟུང་བ་ཟེར་ཡ་དེ་རྣལ་འབྱོར་པས་རེད་བ། བློ་ཡི་གོམས་པ་མཐར་ཕྱིན་པ་ཅིག་བློ་ཡི་གོམས་པ། བློ་ཡི་གོམས་པའི་གི་སྟོབས་སད་ཟིན་པ་ཅིག་བློ་ཡི་གོམས་པའི་གི་སྟོབས་སད་པའམ་བློ་ཡི་གོམས་པའི་གི་སྟོབས་མཐར་ཕྱིན་པ་ཅིག་གིས་ད་ནི་ངོ་སྤྲོད་བྱེད་དགོས། དེ་ངོ་སྤྲོད་བྱེད་མཁན་གྱི་གང་ཟག་དེ་སུ་རེད་ཟེར་ན་གང་ཟག་ཁྱད་པར་བ་ཅིག་རེད། དེ་འདྲའི་ཁྱད་པར་བ་དེ་གང་ཡིན་སུ་ཡིན་ཞེ་ན། ཨ་ནི་རྟོགས་གྲོལ་གྱི་ཡོན་ཏན་རྒྱུད་ལ་སྐྱེས་ཟིན་གྱི་གང་ཟག་དགོས་ཀྱི་རེད། དེ་འདྲ་ལ་ཐུན་མོང་ལ་མིང་ག་བཏགས་པ་རེད། རྣལ་འབྱོར་པ་ཟེར་བཏགས་ཀྱི་ཡོད་རེད། འོ་དོན་འདྲ་ཟེར་འགྲོ་ན་ད་ནི་ཡག་པོ་འདུག་བ། དེ་མ་གཏོགས་རྣལ་འབྱོར་པ་ཟེར་བའི་སྐབས་སུ་ཡང་ཁ་ཁ་ཅིག་བྱས། རེད་འདུག་བ། དེ་ཡང་ཅིག་ཕྱག་ཆེན་གྱི་སྒོམ་པ་སྒོམ་ཆེན་ཟེར་དེ་ཡང་ཁ་ཁ་ཅིག་དེ་འདྲ་མ་ཡིན་པ་བྱས། ངོ་ཐུག་ཟེར། ངོ་སྤྲོད་པ་གསུམ་ནས། ད་ངོ་བོ་བསྟན་པ་ཟེར་དེ་རེད་བ། ད་དེ་ལ་རྒྱས་བཤད་གང་གནང་གི་མི་འདུག་ད་ངོ་བོ་བསྟན་པ་འདི་ད་ལྟ་ཏིང་ངེ་འཛིན་གྱི་མདོ་གི་ནང་ལ་ཡོད་རེད། སངས་རྒྱས་ཀྱི་ཏིང་ངེ་འཛིན་གྱི་མདོ་ནང་ལ་དེ་ཁྱེད་རང་ཚོ་ཅིག་ཐུགས་ལ་བཞག་ན་ཡག་པོ་འདུག་ཁ་སང་འདི་རྒྱས་བཤད་གནང་གི་མི་འདུག་བ། འདི་ནང་ལ་དེ་ཡིན་དུས་བསམ་གྱིས་མི་ཁྱབ་ཆོས་ཉིད་ལ། ཚིག་རྐང་དང་པོ་དེ་ལ། བསམ་གྱིས་མི་ཁྱབ་ཆོས་ཉིད་ལ། ངོ་བོ་བསྟན་པ་དེ་རེད་ད། བསམ་གྱིས་མི་ཁྱབ་ཆོས་ཉིད་ལ། དེ་བཞིན་དཔའ་ཡིས་བློ་བཞག་པས། དེ་བཞིན་དཔའ་ཡིས་བློ་བཞག་པས། ཡག་པོ་ཡིན་ས་ཡིན་ས་བྱེད་སྒྲ་ཡོད་མ་རེད། འབྲེལ་སྒྲ་རེད། དེ་བཞིན་དཔའ་ཡིས་བློ་བཞག་པས། ཕྱོགས་རིས་མེད་པའི་ཉམས་མྱོང་འཆར། ཏིང་ངེ་འཛིན་ཞེས་དེ་ལ་བྱ། ད་དེ་རེད། ལྷག་མཐོང་ཟེར་ཡ་དེ་ཏིང་ངེ་འཛིན་རེད་བ། ལྷག་མཐོང་གི་ངོ་བོ་ག་རེ་ཟེར་ན་ངོ་བོ་དེ་ཏིང་ངེ་འཛིན་རེད་ཟེར་བཤད་པ་རེད་ད། འོ་ན་ཏིང་ངེ་འཛིན་ཟེར་ག་འདྲ་ཞིག་ཡོད་རེད་ཟེར་བཤད་ཡོང་དུས་ཏིང་ངེ་འཛིན་དེ་དུས་རྒྱུན་ང་ཚོ་སྤྱིར་བཏང་གི་ཏིང་ངེ་འཛིན་སྒོམ་བསྡད་པའི་སྐད་ཆ་དེ་མ་ཡིན་པ་བྱས། ཏིང་ངེ་འཛིན་དེ་ད་ལྟ་ཏིང་ངེ་འཛིན་གྱི་མདོ་གི་ནང་ལ་གསུངས་བསྡད་པའི་གི་ད་བསམ་གྱིས་མི་ཁྱབ་ཆོས་ཉིད་ལ་ཟེར་དུས་ད་ཏིང་ངེ་འཛིན་ཟབ་པོ་བཤད་ཡོང་བ་རེད། སེམས་དོན་གྱི་ངོ་བོ་དེ་ཟབ་ས་ནས་བཤད་ཡོང་བ་རེད། བསམ་གྱིས་མི་ཁྱབ་ཟེར་ཡོང་དུས། སྒྲོ་འདོགས་ལས་འདས་པ། རྟོག་ཚོགས་ལས་འདས་པ་རེད་བ། སྒྲོ་འདོགས་དང་རྟོག་པ་མཐའ་དག་ལས་འདས་ཡོང་དུས་བསམ་གྱིས་མི་ཁྱབ་རེད། གཉིས་འཛིན་ཅན་གྱི་བློ་ཡིས་རྟོགས་ཐུབ་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་བསམ་གྱིས་མི་ཁྱབ། ཆོས་ཉིད་ལ། ཆོས་ཉིད་ཟེར་དུས་ཉིད་དེ་གནས་ལུགས་ལ་གོ་གི་ཡོད་བ། དཔེར་ན་སྟོང་པ་ཉིད་ཟེར་བ་ལྟ་བུ། སེམས་ཉིད་ཟེར་བ་རེད། འོ་དེ་འདྲ་གི་ངོ་དུ་གནས་ལུགས་ལ་གོ་བ་རེད། དེ་ཡིན་དུས་བསམ་གྱིས་མི་ཁྱབ་ཆོས་ཉིད་ལ། བསམ་གྱིས་མི་ཁྱབ་ཆོས་ཉིད་ལ་ཟེར་ལ་སྒྲ་དེ་རྒྱག་དགོས་རྒྱུ་མཚན་ག་རེ་ཟེར་ན། བསམ་གྱིས་མི་ཁྱབ་ཆོས་ཉིད་དེ། འཁོར་བའི་གི་ཆོས། མྱང་འདས་ཀྱི་ཆོས་ཐམས་ཅད་རེད། དེ་གཉིས་ཀ་ཡང་རྩ་བ་སེམས་ལ་བཞག་ཡོད་རེད་མ་གཏོགས་ཕྱི་ལ་ཡང་འཁོར་བ་དང་མྱང་འདས་ཟེར་ཡོད་མ་རེད་བ། དེ་འདྲ་ཡིན་དུས་འཁོར་འདས་ཟེར་ཡ་དེ་སེམས་ལ་བཞག་ཡོད་རེད། དེ་འདྲ་ཡིན་དུས་འཁོར་བའི་དེ་བཞིན་ཉིད་དང་། ཀུན་རྟོག་གི་དེ་བཞིན་ཉིད་དེ་ལ་བསམ་གྱིས་མི་ཁྱབ་ཆོས་ཉིད་ཟེར་བཤད་པ་རེད། འཁོར་བའི་གནས་ལུགས་དང་། འཁོར་བའི་གནས་ལུགས་དང་ཀུན་རྟོག་གི་གནས་ལུགས་དེ་ལ་བསམ་གྱིས་མི་ཁྱབ་ཆོས་ཉིད་ལ། དེ་བཞིན་དཔའ་ཡིས་ཟེར་བའི་སྐབས་སུ་ལ་ཡུལ་ཕྱིན་ཅི་མ་ལོག་པའམ་ཡུལ་ཡང་དག་པའམ་ཕྱིན་ཅི་མ་ལོག་པའི་ཡུལ་ལ་བློ་ཡང་ཕྱིན་ཅི་མ་ལོག་པའི་བློ་དེའི་ངང་དུ་མཉམ་པར་བཞག་པ་ཟེར་སླེབས་འདུག་བ། བསམ་གྱིས་མི་ཁྱབ་ཆོས་ཉིད་ལ། དེ་བཞིན་དཔའ་ཡིས་བློ་བཞག་པས། དེ་བཞིན་ཟེར་དུས་བློ་ཡང་ཡུལ་དེ་དང་མཐུན་པ་ཞིག་དགོས་ཀྱི་ཡོད་རེད། རེད་དོ། བློ་ཡང་ཡུལ་དེ་དང་མཐུན་པ་ཅིག་འཁོར་བའི་དེ་བཞིན་ཉིད་དང་མྱ་ངན་ལས་འདས་པའི་དེ་བཞིན་ཉིད་གནས་ལུགས་རེད། ཡིན་པར་དེ་ཡིན་པ་ལ་ཡིན་པར་ཤེས་ནས་ངེས་པར་རྟོགས་ཡོང་དུས་དེའི་བློ་དེ་དེ་བཞིན་དཔའ་ཡི་བློ་ཆགས་ཀྱི་འདུག་བ། དེ་འདྲ་ཡིན་དུས་བསམ་གྱིས་མི་ཁྱབ་ཆོས་ཉིད་ལ། དེ་བཞིན་དཔའ་ཡིས་བློ་བཞག་པས། ཕྱོགས་རིས་མེད་པའི་ཉམས་མྱོང་འཆར། ད། ཉམས་མྱོང་ཟེར་ཚིག་གཉིས་འདུག་བ། ཉམས་ཟེར་བའི་སྐབས་སུ་ལ་ཞི་གནས་རེད། མྱོང་ཟེར་དུས་ལྷག་མཐོང་བཤད་པ་རེད། ད་དེའི་སྐབས་སུ། ད་དེ་འདྲ་གི་ཕྱོགས་རིས་མེད་ཟེར་དུས་ག་རེ། གྲུབ་མཐའ། ཐ་སྙད། ད་ག་ནང་བཞིན་གྱི་ད་ཅིག་གི་མང་པོ་ཡོད་རེད། ཐེག་པ་གོང་འོག་སྐད་ཆ། ལ་སོགས་པ་དེ་འདྲ་གི་ཅིག་གི་ཕྱོགས་རིས། ཅིག་གི་ད་ཕྱོགས་རིས་ཟེར་བའི་སྐབས་སུ་ག་རེ། ཕྱོགས་དང་། རིས། གནས་སྐབས། མཚན་ཉིད། རང་བཞིན། དེ་ནས་སྐྱོན། ཡོན་ཏན། སྤང་བྱ། བླང་བྱ་དེ་ཚོ་ཚང་མ་དེ་ཕྱོགས་རིས་ཆགས་འགྲོ་འདུག་བ། འོ་དེ་ཡིན་དུས་ད་དེ་དང་བྲལ་བའི་གནས་ལུགས་རྟོགས་པ་རེད། དེ་བཞིན་དཔའ་ཡི་བློ་བཞག་ཡོང་དུས་ཐོབ་བྱ་ག་རེ་ཐོབ་པ་རེད་ཟེར་ན། ཕྱོགས་རིས་མེད་པའི་ཉམས་མྱོང་འཆར། ཏིང་ངེ་འཛིན་ཞེས་དེ་ལ་བྱ། ད་ལྷག་མཐོང་ཟེར་ཡ་དེ་རེད་གསུངས་པ་རེད། དོན་ལ་དོན་གྱི་ལྷག་མཐོང་། ཡིན་ལུགས་ཀྱི་ལྷག་མཐོང་དེ། མ་གཏོགས་སྤྱིར་བཏང་ཐུན་མོང་གི་ཏིང་ངེ་འཛིན་ཟེར་གྱི་ཡོད་མ་རེད། ཕྱག་རྒྱ་ཆེན་པོའི་སྐབས་ནས་བཤད་པའི་གི་བསམ་གྱིས་མི་ཁྱབ་པའི་གི་ལྷག་མཐོང་ངམ། བསམ་གྱིས་མི་ཁྱབ་པའི་གི་གནས་ལུགས་སམ། བསམ་གྱིས་མི་ཁྱབ་པའི་ཏིང་ངེ་འཛིན་དེ་དེ་ལ་ཟེར་བ་ཡིན། ད་དེ་ཏིང་ངེ་འཛིན་གྱི་མདོ་ནང་ཡོད་རེད། ཐེག་པ་ཆེན་པོ་ཏིང་ངེ་འཛིན་གྱི་མདོ་ནང་ལ། དེ་ཡིན་དུས་ད་ཕྱག་ཆེན་པ་ཐམས་ཅད་ཀྱིས་དེའི་ལུང་དེ་རྒྱབ། ད་ད་རུང་ལུང་མང་པོ་ཡོད་རེད། ཡིན་ན་དེ་གོ་ཡ་མི་འདུག་ད་གཅིག་གིས་གོ་ཆོད་མ་འདུག་ལུང་མང་པོ་དྲངས་བསྡད་པའི་ཕན་ཐོགས་མི་འདུག་ང་ཚོ་ལུང་སྦྱར་ལུང་རྒྱབ་ལ་ལུང་སྐྱོར་ལུང་རྒྱབ་ལ་ལུང་སྐྱོར། ཡིན་ན་ཡང་རྟོགས་ཡ་དེ་གཅིག་ལ་རྟོགས་མ་ཐུབ་ན་དེ་ལུང་རྐྱང་རྐྱང་སྐྱོར་ལུང་རྐྱང་རྐྱང་སྐྱོར། གཅིག་གིས་གཅིག་གསུངས་ཡོད་རེད། ཡ་གི་ན་དེ་ཡོད་རེད། མ་གི་ན་དེ་ཡོད་རེད། དེ་བྱས་ན་གང་འཚམ་ཅིག་ལ་ང་ཚོ་ཚིག་ཁོ་རང་གི་ཐོག་ལ་འཁྲུལ་འབྱམས་འགྲོ་ཡ་གི་ཉེན་ཁ་ཡོད་རེད། ཐ་སྙད་ལ་གཞན་ཐ་སྙད་ཀྱི་གཅིག་ནང་ལ་གཅིག་ད་ཡིན་དུས་རྟོགས་ཐུབ་ན་གཅིག་གིས་རྟོགས་ཐུབ་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས་ད་ད་ལྟ་དེའི་མཆན་འགོད་འདུག་བ། བསམ་གྱིས་མི་ཁྱབ་ཆོས་ཉིད་ལ། དེ་བཞིན་པ་ཡི་བློ་བཞག་པས། ཕྱོགས་རིས་མེད་པའི་ཉམས་མྱོང་འཆར། ཏིང་ངེ་འཛིན་ཞེས་དེ་ལ་བྱ་ཟེར་དུས་ཏིང་ངེ་འཛིན་དེ་སྤྱིར་ཏིང་ངེ་འཛིན་ལ་གོ་རྒྱུ་མ་ཡིན་པ། ད་ལྟ་འདི་ནས་བཤད་པའི་གི་གནས་ལུགས་ཀྱི་འོད་གསལ་ལྷན་ཅིག་སྐྱེས་པའི་ཏིང་ངེ་འཛིན་ལ་གོ་བ་རེད། དེ་ཡིན་དུས་ལྷག་མཐོང་ངོ་བོ་དེ་རེད་སོང་། ཕྱག་རྒྱ་ཆེན་པོ་སྐབས་ནས་བཤད་པའི་ལྷག་མཐོང་ཟེར་གྱི་ཡོད། ད་ང་ཚོ་སྤྱིར་བཏང་ལྷག་མཐོང་མ་རེད་བ། འོ་དེ་འདྲ་ཡིན་དུས་ཕྱག་རྒྱ་ཆེན་པོའི་སྐབས་ནས་བཤད་པའི་ལྷག་མཐོང་གི་ངོ་བོ་དེ་ད་ལྟ་ཏིང་ངེ་འཛིན་གྱི་མདོ་ལུང་དེ་བཞག་དགོས་ཀྱི་རེད། ད་དེ་རེད། ད་དེ་ངའི་འགྲེལ་བཤད་རེད་ད། འཇམ་མགོན་བློ་གྲོས་མཐའ་ཡས་ཀྱིས་མ་གསུངས་པ་དེ་དེ་ག་ཚུལ་དུ་བརྟག་དཔྱད་བྱས་ནས་བཤད་ཡོད་པ་དེ་རེད་བ། ད་ངས་བཤད་ཚུལ་ཟེར་ན་ང་སྔོན་མ་ཞུས་ཡོད་པ་ད་དེ་རང་རེད། དེ་མ་གཏོགས་ཡང་ངས་དེ་ཐོས་པ་རྒྱག་ནས་ང་རང་དེ་ག་རྟོགས་པ་བཟོས་ནས་འདྲ་ཆགས་པོ་བཟོས་ནས་ཕ་ནས་གཅིག་ཚུར་འགྲིག་ཚུར་འགྲིག་བྱས་པ་དེ་འདྲ་གང་ཡང་མེད་རེད་འདུག་བ། ད་བླ་མ་གོང་མ་གང་བྱུང་མང་བྱུང་བལྟས་ནས་ཞུས་པ་རེད། དེ་ཚོ་ཚིག་དེ་ཚོ་དེ་འགྲིག་ཡོང་དུས་ང་རང་ཚོ་ལ་ཁ་ཐུག་ཁ་ཐུག་ལ་ཕན་ཐོགས་ཡོད་བསྡད་པ་དེ་འདྲ་ཞིག་འདུག་ཟེར། ད་ལུང་མང་པོ་ཅིག་དྲངས་བསྡད་ན་ནི་ཕན་ཐོགས་གང་ཡང་མི་འདུག་དེ་རེད་འདུག་བ། གནད་ལ་དབབ་དགོས་ཡོད་རེད། གནད་ལ་དབབ་ཡ་ལ་ད་ལྟའི་གི་ལུང་འདི་གི་ད་ཏག་ཏག་སླེབས་བསྡད་ཀྱི་འདུག་བ། བསམ་གྱིས་མི་ཁྱབ་ཆོས་ཉིད་ལ། དེ་བཞིན་པ་ཡི་བློ་བཞག་པས་ཟེར་ཡོང་དུས། མཉམ་པར་བཞག་དགོས་འདུག་དོན་དག་དེ་རེད་བ། མཉམ་པར་མ་བཞག་ན། ལྷག་མཐོང་གི་ངོ་བོ་མཐོང་ཐུབ་ཀྱི་མ་རེད། མཉམ་པར་བཞག་ནས་ལྷག་མཐོང་གི་ངོ་བོ་སྐད་ཆ་བཤད་དགོས་ཀྱི་རེད་མ་གཏོགས་མཉམ་པར་མ་བཞག་ན་ཁ་ནས་དེ་ག་ལྷག་མཐོང་གི་ངོ་བོ་ཟེར་ག་ཚོད་བཤད་བསྡད་པ་ནི་ང་ཚོ་ཕན་ཐོགས་མི་འདུག་བ། དེ་འདྲ་ཡིན་དུས་ལྷག་མཐོང་གི་ངོ་བོ་ཟེར་ཡ་དེ་སྐད་ཆ་དེ་སྐད་ཆ་མཐོན་པོ་རེད་བ། ཚིག་མཐོན་པོ་རེད་བ། མ་གཏོགས་ཚིག་དམའ་པོ་མ་རེད། སྐད་ཆ་དམའ་པོ་མ་རེད། དེ་སྐད་ཆ་མཐོན་པོ་དང་སྐད་ཆ་ཟབ་ས་ཅིག་ནས་སྐད་ཆ་བཤད་ཀྱི་ཡོད་རེད། དེ་ངོ་བོ་དེ་ངོས་བཟུང་བ་ལ་ངོ་བོ་དེ་གཏན་ལ་འབབ་དགོས་ཀྱི་རེད། གཏན་ལ་འབབ་ཡ་ལ་ག་འདྲས་སེ་འབབ་དགོས་རེད་ཟེར་བཤད་ཡོང་དུས་དེ་ནས་བསམ་གྱིས་མི་ཁྱབ་ཆོས་ཉིད་ལ། དེ་བཞིན་པ་ཡི་བློ་བཞག་པས། ཕན་ཐོགས་ག་རེ་ཡོད་ཟེར་ན་དེ་ཕྱོགས་རིས་མེད་པའི་ཉམས་མྱོང་ཆགས་ཀྱི་རེད། ཕྱོགས་རིས་མེད་པའི་རྟོགས་པ་ཆགས་ཀྱི་རེད་ཟེར་ཡོང་དུས་ག་རེ་དེ་ནས་ལྷག་མཐོང་གནས་ལུགས་རྟོགས་ཐུབ་ཀྱི་རེད་གསུངས་པ་རེད། ཕྱག་རྒྱ་ཆེན་པོ་རྟོགས་པ་སྐྱེ་གི་རེད། ཕྱོགས་རིས་མེད་པའི་ཉམས་མྱོང་ཆགས། དེ་ཡིན་དུས་ཏིང་ངེ་འཛིན་ཞེས་ཟེར་དུས་ལྷག་མཐོང་ངོ་བོ་བསྟན་སོང་བ། ཏིང་ངེ་འཛིན་ཞེས་དེ་ལ་བྱ། ད་ངོས་བཟུང་བ་རེད། ངོས་བཟུང་བ་དེ་ལ། དེ་ནས་ག་རེ་འདུག་སྔོན་མ་ངས་ལུང་ཞིག་དྲངས་པ་ཡིན་པ། ཀློང་ཆེན་གྱི་ཚིག་ཅིག་རྣལ་འབྱོར་དག་པའི་སེམས་ལ་ཚུར་བལྟས་པས། དེ་རེད་ད་ངོ་སྤྲོད་སྟངས་དེ། དེ་ཡག་ཤོས་རེད་འདུག་སྤྱིར་བཏང་ལུང་མང་པོ་འདུག་ལུང་དེ་ཟབ་ཤོས་རེད་ཤག་ང་རང་གི་བསམ་བློ་ནང་ལོ། རྣལ་འབྱོར་དག་པའི་སེམས་ལ་ཚུར་བལྟས་པས། རྟེན་གཞི་མེད་པའི་རིག་པ་མིང་དང་བྲལ། ནུས་པ་ཆེན་པོ་འདུག་བ། རྣལ་འབྱོར་དག་པའི་སེམས་ལ་ཚུར་བལྟས་པས་ཟེར་ན་ངོ་སྤྲོད་སྟངས་དེ་རེད་འདུག་ད་སེམས་ལ་བལྟ་དགོས་རེད། ད་ལྟ་གོང་དུ་བཤད་ཟིན་གྱི་ཕྱོགས་རིས་མེད་པའི་ཉམས་མྱོང་ཆགས་ཡ་ལ། ཕྱོགས་རིས་མེད་པའི་ཉམས་མྱོང་ཆགས་ཡ་ལ་ག་འདྲ་ཅིག་གི་ཐོག་ནས་ངོས་བཟུང་དགོས་རེད་ཟེར་བཤད་ཡོང་དུས་ཙམ་ན་འདི་སྐབས་ལ་ངོས་བཟུང་བཤད་ཀྱི་ཡོད་རེད། དེ་ཡིན་དུས་རྣལ་འབྱོར་དག་པའི་སེམས་ལ་ཚུར་བལྟས་པས། ལྟ་མཁན་དེ་ཡང་རྣལ་འབྱོར་པ་ཞིག་དགོས་ཀྱི་ཡོད་རེད། ག་རེ་ཟེར་ན་སེམས་ལ་རྩད་བདར་བྱེད་མཁན་ཅིག་ལ་རྣལ་འབྱོར་པ་ཟེར་གྱི་ཡོད་རེད་འདི་སྐབས་ལ། རྟོགས་ཟིན་གྱི་གང་ཟག་ལ་གོ་བ་མ་ཡིན་པ། སེམས་ལ་རྩད་བདར་བྱེད་མཁན་གྱི་སེམས་ལ་རྩད་བདར་གཅོད་པའམ་སེམས་ལ་བརྡར་ཤ་གཅོད་མཁན་གྱི་གང་ཟག་དེ་ལ་རྣལ་འབྱོར་པ་ཟེར་ཐ་སྙད་བཏགས། དེ་འདྲའི་གི་རྣལ་འབྱོར་པ་དེ་གིས་དག་པའི་སེམས་ལ་ཟེར་དུས་དག་པ་ཟེར་བའི་སྐབས་སུ་ལ་དག་དང་མ་དག་གཉིས་ཀྱི་ཟླས་ཕྱེ་བའི་དག་པ་དེ་རེད་དེ། ཡིན་ན་ཡང་འདི་སྐབས་ལ་དག་པ་ཟེར་བའི་སྐབས་སུ་ལ་གཤིས་ལ་གོ་བ་རེད། སེམས་ཀྱི་གཤིས་སམ་ཡིན་ལུགས་མ་བཅོས་པའམ་རྣལ་མའི་གི་དོན་དེ་ལ་ཕྱག་རྒྱ་ཆེན་པོའི་སྐབས་སུ་རྣལ་མའི་དོན་མ་བཅོས་པའམ་གཤིས་སམ་རྣལ་མའི་གི་དོན་དེ་ལ་དག་པ་ཟེར་བརྗོད་པ་མ་གཏོགས་དག་དང་མ་དག་གཉིས་ཀྱི་ཟླས་ཕྱེ་བའི་གི་དག་པ་དེ་གོ་རྒྱུ་མིན་པ་རེད། དེ་རེད་དོ། རྣལ་འབྱོར་དག་པའི་སེམས་ལ་ཟེར་བའི་སྐབས་སུ་ལ་སེམས་ཀྱི་གཤིས་ལ་བལྟ་དགོས་ཀྱི་རེད། རྣལ་འབྱོར་དག་པའི་སེམས་ལ་ཚུར་བལྟས་པས་ཟེར་དུས་དེའི་སྟེང་དུ་མ་བཅོས་པར་མཉམ་པར་བཞག་པས། ཐ་སྙད་དང་བྲལ་བ། རྗོད་བྱེད་དང་བྲལ་བ། འདུ་ཤེས་དང་བྲལ་བ། མཚན་འཛིན་དང་བྲལ་བའི་ཐོག་ནས་བླ་མས་ཇི་ལྟར་སྟོན་པའི་གདམས་ངག་ལ་གནད་དུ་བསྣུན་ནས་དེ་ལ་ཐེ་ཚོམ་དང་ཡིད་གཉིས་དང་། དེ་འདྲ་ཅིག་གི་ཀུན་རྟོག་གིས་མ་གོས་པ་རང་གར་མཉམ་པར་བཞག་པས། རང་གར་མཉམ་པར་བཞག་པས་རྣལ་འབྱོར་དག་པའི་སེམས་ལ་ཚུར་བལྟས་པས་རྟེན་གཞི་མེད་པ། ད་དེ་རེད། ལྷག་མཐོང་ངོ་མ་དེ་རེད་པ། རྟེན་གཞི་མེད་པ་ཞིག་དགོས་ཀྱི་འདུག་བ། སེམས་ལ་མཛུབ་གུ་བཙུགས་ཡོད་རེད། ང་ཚོ་ཚང་མས་ཀྱི་སེམས་ཟེར་ག་འདྲ་ཞིག་འདུག་ཟེར་ན། སྟོང་པ་རེད་ཟེར་ཤེས་ཀྱི་ཡོད་རེད། གསལ་བ་རེད་ཟེར་ཤེས་ཀྱི་ཡོད་རེད། འོད་གསལ་རེད་ཟེར་ཤེས་ཀྱི་ཡོད་རེད། ད་ག་ནང་བཞིན་གྱི་གཞི་རྩ་ཕྲ་བ་རེད་ཟེར་ཤེས་ཀྱི་ཡོད་རེད། མཚན་ཉིད་མང་པོ་ཞིག་གི་ཐོག་ནས་འགྲེལ་བཤད་མང་པོ་རྒྱག་གི་ཡོད་རེད་དེ། ཡིན་ན་ཡང་དེའི་སེམས་མཚོན་ཐུབ་ཀྱི་ཡོད་མ་རེད། ངོ་བོ་མཚོན་ཐུབ་ཀྱི་ཡོད་མ་རེད། ལྷག་མཐོང་ངོ་བོ་མཚོན་ཐུབ་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་རྟེན་གཞི་མེད་པ་ཟེར་དུས་ཙམ་པ་ལ་ཐག་གཅོད་པ་རེད། ག་གི་ཐོག་ནས་ཐག་གཅོད་པ་རེད་ཟེར་དུས་རྣལ་འབྱོར་དག་པའི་སེམས་ལ་ཡང་གཏན་ལ་ཕབ་ཟིན་མཁན་གྱི་རྣལ་འབྱོར་དག་པའི་སེམས་ངོ་འཕྲོད་ཟིན་པ། རྣལ་འབྱོར་དག་པའི་སེམས་ལ་གཏན་ལ་དབབ་ཟིན་པའི་གང་ཟག་གིས་དེ་ནི་རྟེན་གཞི་མེད་པ་མཐོང་གི་རེད། རྟེན་གཞི་མེད་ཟེར་ཏེ་མེད་པའི་ཚིག་དེ་ག་གི་ཐོག་ནས་མེད་པ་ཐག་གཅོད་པ་རེད་ཟེར་ན་མྱོང་བའི་ཐོག་ནས། མྱོང་བའི་ཐོག་ནས། རྟོགས་པའི་ཐོག་ནས། ཡིན་ལུགས་ཀྱི་ཐོག་ནས། སྒྲོ་འདོགས་ཆོད་པའི་ངང་ནས་ཨ་ནི་རྟེན་གཞི་མེད་པ། རིག་པ་མིང་དང་བྲལ། རིག་པ་ཟེར་བ་དེ་མཚན་གཞི་མཚན་ཉིད་ཀྱི་ཐོག་ནས་ད་ག་པར་ཡོད་དེ་མིང་ཡང་མི་འདུག་གསུང་བ་རེད། རྣལ་འབྱོར་པས་བློ་མཐུ་བོ་ཆེ་དེ་འདྲ་ཅིག་གིས་དཔྱད་ཡོང་དུས་དེའི་ངང་ལ་དཔྱད་པའམ་དེའི་ངང་ལ་མཉམ་པར་བཞག་ནས་བལྟ་ཡོང་དུས། འོ་རིག་པ་ཞེས་པ་དེ་དངོས་སུ་ན་ཡོད་རྒྱུ་ལྟ་ཞོག་མིང་ཡང་མི་འདུག་གསུང་བ་རེད། དེ་ཐག་རྩ་བ་ནས་ཆོད་པའི་གི་མཐར་ཕྱིན་པའི་སྐད་ཆ་རེད་བ། རེད་འདུག་བ། རྟེན་གཞི་མེད་པའི་རིག་པ་མིང་དང་བྲལ། མིང་དང་བྲལ་ཟེར་ང་ཚོ་ཁ་ནས་དེ་ག་དང་ལྟ་བའི་ཐོག་ནས་མིང་དང་བྲལ་བ་ཤེས་པ་མ་ཡིན་པ་ཏིང་དང་ཚིག་དང་པོ་དེ་གི་ནུས་པ་སླེབས་འདུག་བ། རྣལ་འབྱོར་དག་པའི་སེམས་ལ་ཚུར་བལྟས་པས་ཟེར་དུས་རྣལ་འབྱོར་དེ་ག་རེ། སེམས་ཉིད་གཏན་ལ་དབབ་མཁན་དེ། རེད་འདུག་བ། འོ། སེམས་ཉིད་གཏན་ལ་དབབ་མཁན་གྱི་གང་ཟག་དེ་གིས། ཡིན་ལུགས་ཀྱི་ཐོག་ནས་ཚུར་བལྟ་ཡོང་དུས། གཤིས་ལ་ཚུར་བལྟ་ཡོང་དུས་ད་ནི་ག་རེ་རེད་ཡོད་རེད། རིག་པ་མིང་དང་བྲལ་བ་རེད། གསུམ་པ་དེ་ལ། མཚོན་བརྗོད་མ་མཐོང་། ལྟ་སྒོམ་ཁྲིགས་ཆགས་དུས། ཚིག་རྐང་གསུམ་པ་དང་། མཚོན་ཟེར་དུས་མཚོན་བྱེད་ཡོད་མ་རེད། བརྗོད་ཟེར་དུས་བརྗོད་བྱ་རྗོད་བྱེད་གཉིས་ལས་འདས་པ་རེད། མཚོན་ཟེར་དུས་རིགས་པ་དང་ལུང་དང་། ལྟ་བ་ལ་སོགས་པ་གང་གིས་ཡང་མཚོན་ཐུབ་ཀྱི་མ་རེད། དེ་ཡིན་དུས་མཚོན་པའི་ཡུལ་ལས་འདས་པ། འོ་ན་བརྗོད་ཟེར་དུས་རྗོད་བྱེད་དང་ཐ་སྙད་ལ་སོགས་པ་དང་བརྗོད་བྱ་གི་དོན་གྱི་ཐོག་ནས་འབྲེལ་བ་ཡོད་རེད་ཟེར་ན་ཡོད་མ་རེད། དེ་ཡིན་དུས་མཚོན་བརྗོད་ཟེར་དུས་བ་མཚོན་བརྗོད། མ་མཐོང་ཟེར་བ་རེད། མ་མཐོང་ཟེར་བའི་སྐབས་སུ་ཡོད་ནས་མ་མཐོང་ཟེར་བ་མ་ཡིན་པ། མཚོན་བརྗོད་ལས་འདས་པ་ཟེར་གྱི་རེད། ཨའུ་ད་ས་འདས་པ། མཚོན་བརྗོད་ལས་འདས་པ། མཚོན་པ་ལས་འདས་པ། བརྗོད་པ་ལས་འདས་པ་ལ་མ་མཐོང་ཟེར་ཏེ་ཆོས་ཉིད་ཚོས་ཁོ་རང་གི་ཚིག་གི་འགྲེལ་བཤད་འགྲོ་སྟངས་དེ་འདྲ་ཞིག་འགྲོ་དགོས་འདུག་བ། དེ་མ་བརྗོད་ན་དེ་ནུས་པ་ཡོད་མ་རེད། ནུས་པ་གང་ཡང་ཡོད་མ་རེད། མཚོན་བརྗོད་མ་མཐོང་ཟེར་ན་མཚོན་བརྗོད་མཐོང་མ་སོང་ཟེར་ན་དེ་ང་ཚོ་སྤྱིར་བཏང་ཐ་མལ་པའི་སྐད་ཆ་ཅིག་རེད་བ། དེ་ནུས་པ་མི་འདུག་བ། ད་ནུས་པ་ཅིག་བཟོ་དགོས་པ་རེད་བ། ཐ་སྙད་བེད་སྤྱོད་གཅིག་པ་བཏང་པ་ཡིན་ན་ཡང་། ཉམས་ལེན་གྱི་ཐོག་ནས་ཁྱད་པར་ཅན་ཅིག་ལ་ཕར་འགྲོ་ཐུབ་དགོས་ཡོད་རེད། ཁྱད་པར་ཅན་ཅིག་ལ་ཕར་བཀྲལ་ཐུབ་ན་ཚིག་དེ་དང་དེ་འཕྲོ་བརླག་མ་འགྲོ་བ་ཅིག་གི་ཐོག་ནས་ཚིག་རེ་རེའི་སྟེང་ནས་དོན་རེ་རེ་ངེས་ཐུབ་ཀྱི་ཡོད་རེད། དོན་དེ་ཡང་དོན་ཁྱད་པར་ཅན་ཞིག་ངེས་ཐུབ་ཀྱི་ཡོད་རེད། ཁྱད་པར་བ་ཅན་ཞིག་ངེས་ཐུབ་ཀྱི་རེད་མ་གཏོགས་ཐུན་མོང་བ་ཞིག་ངེས་པས་ཕན་གྱི་མི་འདུག་བ། དེ་འདྲ་ཡིན་དུས་མཚོན་བརྗོད་མ་མཐོང་། ལྟ་སྒོམ་ཁྲིགས་ཆགས་བུད། ལྟ་བ་སྒོམ་པ་ཁྲིགས་ཆགས་ཁ་ད་ཁྲ་བོ་ཁྲིགས་ཀ་ས་ཁྲིགས་ཆགས་ཀ་ས་ཆགས་བ་ཞབས་ཀྱུ་བུ་ད་བུད། ལྟ་སྒོམ་ཁྲིགས་ཆགས་བུད་ཟེར་དུས། ལྟ་བ་ཡང་མི་འདུག་སྒོམ་པ་ཡང་མི་འདུག་ཁྲིགས་ཆགས་ཟེར་བའི་སྐབས་སུ་ག་རེ། འབྲེལ་ཡོད་མ་རེད་གསུངས་རེད། ཨའོ་བར་ད་འབྲེལ་མ་འབྲེལ་འབྲེལ། འབྲེལ་བ་གང་ཡང་ཡོད་མ་རེད་ཟེར་ལ། ལྟ་བ་དང་སྒོམ་པ་ལ་འབྲེལ་བ་གང་ཡང་མི་འདུག་ཟེར། སུ་ལ་འབྲེལ་བ་མི་འདུག་གནས་ལུགས་དེ། རྣལ་འབྱོར་དག་པའི་སེམས་དེ་ལྟ་བ་ལ་འབྲེལ་བ་མི་འདུག་རྣལ་འབྱོར་དག་པའི་སེམས་དེ་སྒོམ་པ་ལ་འབྲེལ་བ་གང་ཡང་མི་འདུག་ང་ཚོ་ཁྲིགས་ཆགས་ཟེར་བའི་སྐབས་སུ་གྲ་སྒྲིག་ཟེར་བ་ཟེར་གྱི་ཡོད་རེད་བ། གྲ་སྒྲིག་གམ་ཡང་ན་ཅིག་འབྲེལ་བ་འདྲ་བོ་ཞིག་རེད་བ། འོ་ཅིག་དེ་འདྲ་ཞིག་ལ་གོ་གི་ཡོད་རེད་ཁྲིགས་ཆགས། དེ་མི་འདུག་གསུངས་རེད། འབྲེལ་བ་གང་ཡང་མི་འདུག་ག་རེ་ཟེར་ན་སེམས་ཉིད་གཉུག་མ་དེ་ལྟ་སྒོམ་ལས་འདས་པ་རེད་ཤག་སེམས་ཉིད་གཉུག་མ་དེ་ལྟ་སྒོམ་ལས་འདས་པ་རེད་འདུག་མི་ལ་རས་པས་ཆོས་ལྟ་བ་བློ་འདས་ཀྱི་དོན་ལ་ལྟོས་གསུངས་འདུག་བ། སྒོམ་པ་ཡེངས་མེད་ངང་དུ་སྐྱོངས། འོ་དེ་རེད་བ། ལྟ་བ་བློ་ལས་འདས་དགོས་ན། སྒོམ་པ་ཡེངས་མེད་དུ་སྐྱོང་དགོས་ཀྱི་ཡོད་ན་ལྟ་སྒོམ་ཁྲིགས་ཆགས་བུད་དགོས་ཀྱི་ཡོད་རེད། དེ་ཡིན་དུས་ཁ་ད། ཁྲིགས་ཟེར་ཏེ་ང་ཚོ་ཁྲིགས་སུ་ཚུད་སོང་ཟེར་ཡོད་རེད་བ། ལས་ཀ་ག་རེ་ཡིན་ན་ད་ཁྲིགས་སུ་ཚུད་སོང་ཟེར་བའི་སྐབས་ལ་འགྲིག་སོང་ཟེར་ཡ་ཞིག་ཡོད་རེད་བ། འོ་ཆ་ག་ས་ཆགས་ཟེར་བའི་སྐབས་ལ་དེ་རང་རེད་བ། ཁྲིགས་ཆགས་ཟེར་བའི་སྐབས་སུ་ལ། བ་ཅིག་གྲ་འགྲིག་པ་ནང་བཞིན་གྱི་གྲ་འགྲིག་པ་ནང་བཞིན་གྱི་འགྲིག་སོང་ཟེར་འོ་དེ་ཡོད་མ་རེད་གསུངས་པ་རེད། ལྟ་སྒོམ་ལ་ཡ་གྲ་སྒྲིག་བྱེད་ཡ་དང་། ལྟ་སྒོམ་ལ་ཡ་གཅིག་གི་གྲུབ་མཐའ་དང་། ད་ག་ནང་བཞིན་གྱི་མར་ལྟ་སྒོམ་མ་དེ་དགོངས་དག་རྣལ་འབྱོར་དག་པའི་སེམས་དེ་རྣལ་འབྱོར་དག་པའི་སེམས་དེ་ལ་དེ་ནི་གྲ་སྒྲིག་བྱེད་ཡ་དང་། རྣལ་འབྱོར་དག་པའི་སེམས་དེ་ལ་ཡ་ཐ་སྙད་དང་རྗོད་བྱེད་དང་དཔེ་དང་དོན་ལ་སོགས་པ་ལ་ཡ་སྦྱར་བྱས་ནས་ངོ་སྤྲོད་ཀྱི་རིམ་པ་གི་ཐོག་ནས་ད་ནི་རྙེད་རྒྱུ་མེད་པ་རེད། ལྟ་སྒོམ་ཁྲིགས་ཆགས་བུད། དེ་ཚིག་རྐང་གསུམ་དེ་ཐུགས་ལ་ཡོད་ན་ཡག་པོ་འདུག་བ། རྣལ་འབྱོར་དག་པའི་སེམས་ལ་ཚུར་བལྟས་པས། ད་ཡིན་ད་ཡང་ཅུང་ཟད་སྒོམ་ནས། མ་སྒོམ་ན་འགྲིག་མི་འདུག་ད་ང་ཚོ་ཕྱག་ཆེན་ད་ཟེར་བའི་སྐབས་སྒོམ་དགོས་རེད་བ། རྣལ་འབྱོར་དག་པའི་སེམས་ལ་ཚུར་བལྟས་པས། རྟེན་གཞི་མེད་པའི་རིག་པ་མིང་དང་བྲལ། མཚོན་བརྗོད་མ་མཐོང་ལྟ་སྒོམ་ཁྲིགས་ཆགས་བུད། བུད་ཟེར་ད། མཛུབ་གུ་ཐོན་པ་ལྟ་བུ་རེད་ད། ད་ལྟ་བར་དུ་ཅིག་མང་པོ་བཤད་བསྡད་པ་དེ་ད་མི་འདུག་འོ་དེ་རེད། ད་འོ་ན། ད་ལྟ་ཁྱེད་རང་གི་ལུང་དེ་རྙིང་མ་གི་ལུང་རེད་བ། ད་འོ་ན་བཀའ་བརྒྱུད་ཀྱི་ལུང་རེད་བ། གང་དྲང་ཡ་མི་འདུག་བས་ཟེར་ན། ཡང་ང་ཚོ་ཞེན་ཁོག་ཡིན་ང་ཚོ་དེ་འདྲ་ཟེར་རེད་བ། ཆོས་དབྱིངས་མཛོད་ཟེར་ཡ་དེ་རྙིང་མ་གི་སྐད་ཆ་རེད་བ། ད་ད་ལྟ་ཆོས་རྫོགས་ཆེན་སྐད་ཆ་ཞིག་བཤད་ཡོད་མ་རེད། དེ་ནི་ཕྱག་ཆེན་བཤད་དེ་ཡོད་མ་རེད་བས། དེ་ན་རྙིང་མ་འཚང་ཁ་རྒྱག་པ་གང་ཡིན་ནམ་ཟེར་ན། ང་ལ་ཞུ་ཡ་ཡོད། དེ་ཡང་ས་ར་ཧས། རེད་འདུག་བ། ད་ཕྱག་རྒྱ་ཆེན་པོ་ཁུངས་གཏུགས་ས་དེ་ས་ར་ཧས་རེད། མ་ཡེངས་སེམས་ཀྱིས་རང་གིས་རང་ལ་ལྟོས། དེ་འདུག་བ། མ་ཡེངས་སེམས་ཀྱིས་རང་གིས་རང་ལ་ལྟོས་ཟེར་དེ་དང་ད་གིན་རྣལ་འབྱོར་དག་པའི་སེམས་ལ་ཚུར་བལྟས་པས་ཟེར་དེ་གཅིག་པ་གཅིག་རྐྱང་རེད། མ་ཡེངས་སེམས་ཀྱིས་རང་གིས་རང་ལ་ལྟོས། རང་གི་དེ་ཉིད་རང་གིས་རྟོགས་གྱུར་ན། མ་ཡེངས་སེམས་ཀྱིས་རང་གིས་རང་ལ་ལྟོས། རང་གི་དེ་ཉིད་རང་གིས་རྟོགས་གྱུར་ན། ཡེངས་པའི་སེམས་ཀྱང་ཕྱག་རྒྱ་ཆེན་པོར་ཤར། ནུས་པ་ཆེན་པོ་འདུག་བ། ད་གིན་དེ་ལས་ད་ང་འདི་ནུས་པ་ཆེ་བ་འདུག་བ། འོ་དེ་རེད་ད། མ་ཡེངས་སེམས་ཀྱིས་ཟེར་དུས་གོ་བ་ཆེན་པོ་འདུག་བ། སེམས་ལ་ལྟ་བའི་སྐབས་སུ་ལ་ཡེངས་ནས་ལྟ་ཡ་མ་རེད་ཟེར་བའི་སྐབས་སུ་ལ་འདུ་ཤེས་ཀྱི་ཐོག་ནས་མ་ལྟ་གསུངས་ཀྱི་ཡོད་རེད། འདུ་ཤེས་ཟེར་དེ་ང་ཚོ་ད་སྐྱོན་ཆེ་ཤོས་རེད་བ། ཉམས་ལེན་གྱི་སྐབས་སུ། འདི་སྤྲོས་བྲལ་རེད། འདི་འོད་གསལ་རེད། འདི་ཟུང་འཇུག་རེད། འདི་མཉམ་ཉིད་རེད། འདི་རྩེ་གཅིག་རེད། འདི་སྤྲོས་བྲལ་རེད་ཟེར་ནས། བློ་ཡིས་ཕར་འཛིན་ནས་ཡོན་ཏན་ལ་ཡ། ད་ནི་ངོ་ཤེས་པར་ངོ་འཕྲོད་པར་རློམ་ན་དེ་སྐྱོན་རེད། དེ་འདྲ་ཡིན་དུས་འདུ་ཤེས་བཤིག་དགོས་ཀྱི་ཡོད་རེད། དེ་རེད་དོ། དེ་འདྲ་ཡིན་དུས་མ་ཡེངས་སེམས་ཀྱིས་རང་གིས་རང་ལ་ལྟོས་ཟེར་བའི་སྐབས་སུ་ལ་རྣམ་རྟོག་ག་རེ་ཤར་སོང་ན་ཡང་དེ་ལ་ཅི་བཅོས་མ་བྱེད། དེ་ཡི་ངོ་བོ་ལ་ཅེར་གྱིས་ལྟོས། ཅོག་གིས་ཞོག་ད་དེ་སྐབས་མི་ལ་རས་པའི་མགུར་ལེགས་ཡོད་རེད། ཅེས་དེ་ཅོག་བཞག་ཟེར་ཁ་སང་མང་པོ་ཞུས་པ་ཡིན་པ་ན་ཡིན། འོ་དེ་རེད་ད། ལྟ་སྟངས་དེ་དེ་རེད་ད། མ་ཡེངས་སེམས་ཀྱིས་རང་གིས་རང་ལ་ལྟོས་ཟེར་དུས་ལྟ་སྟངས་དེ་ཅོག་གིས་བཞག་པ། གཅིག་ད་དེ་ཚོ་འགྲེལ་བཤད་དེ་དུས་ཚོད་འགྲོ་ཡ་འགྲོ་གི་འདུག་ཅོག་གིས་བཞག་པ་དང་གཅིག་ཅེར་གྱིས་ལྟ་བ་དང་གཉིས། ཅེས་དེ་ཅོག་བཞག་ལིང་གིས་བོར་བ་དང་གསུམ། རྦད་ཀྱིས་ཆོད་པ་དེ་བཞི། ཅེས་དེ་ཅོག་བཞག་ལིང་གིས་བོར་བ། རྦད་ཀྱིས་ཆོད་པ། རྦད་ཀྱིས་ཆོད་པ་དེ་འབྲས་བུ་རེད། ཅེས་དེ་ཅོག་བཞག་གཉིས་དེ་གཞི་རེད། ལིང་གིས་བོར་བ་དེ་ལམ་རེད། རྦད་ཀྱིས་ཆོད་པ་དེ་འབྲས་བུ་རེད། དེ་ཡིན་དུས་གཞི་གཉིས་ལམ་གཅིག་འབྲས་བུ་གཅིག་དེའི་ཚིག་དེ་ཐུགས་ལ་ཡོད་ན། མ་ཡེངས་སེམས་ཀྱིས་རང་གིས་རང་ལ་ལྟོས། རང་གི་དེ་ཉིད་རང་གིས་རྟོགས་ཆོག་ན། རང་གི་དེ་ཉིད་ཟེར་བའི་སྐབས་སུ་ང་རང་གི་ཡིན་ལུགས་དེ་རང་གིས་རྟོགས་ཐུབ་ན་རེད་ད། གློ་བུར་གྱི་དྲི་མ་དེ་ཁོ་དྲི་མ་དེ་གློ་བུར་རེད་བ། དེ་རང་གི་ཡིན་ལུགས་མ་རེད་བ། དེ་ཡིན་དུས་གཤིས་སྐྱེ་བ་མེད་པའི་གནས་ཚུལ་དེ། འོད་གསལ་ལྷན་ཅིག་སྐྱེས་པའི་ཡོན་ཏན་ཡེ་ཤེས་དེ་རང་གི་ཡིན་ལུགས་རེད། རང་གི་དེ་ཉིད་རེད། རང་གི་དེ་ཉིད་རང་གིས་རྟོགས་དགོས་ཀྱི་རེད་མ་གཏོགས་རྐྱེན་ལ་བརྟེན་ནས་རྟོགས་ཡ་མེད་གསུང་གི་ཡོད་རེད། རེད་དོ་བ། བླ་མས་བསྟན་ཡ་མེད་གསུང་གི་ཡོད་རེད། དེ་ལ་བརྟེན་ནས་ཕྱག་ཆེན་ཚིག་དེ་ཚོ་ན་བླ་མས་བསྟན་དུ་མེད། སློབ་མས་གོ་རུ་མེད། རང་ལ་ཡོད་པའི་ཡོན་ཏན་ལྷུན་གྱིས་གྲུབ་པ་དེ་ཆོས་ཉིད་རང་གིས་རྟོགས་དགོས་ཨ་གསུང་བ་ཚིག་དེ་དེ་ནས་ཡོད་རེད། བླ་མས་བསྟན་དུ་མེད་ཟེར་ཡ་དེ་གནས་ལུགས་དེ་བླ་མས་བསྟན་ཐུབ་ཀྱི་མ་རེད་བ། ངོ་སྤྲོད་བྱེད་པའི་སྐབས་སུ་ད་དེ་འདྲ་དེ་འདྲ་རེད་ཟེར་ཤེས་ཀྱི་ཡོད་རེད་མ་གཏོགས་བླ་མས་ཀྱི་རྡོག་རྡོག་བྱས་ནས་ཕ་ཕོག་སྤྲད་པ་དང་ཞིག་དེ་བསྟན་ཡ་ཡོད་མ་རེད། དེ་ཡིན་དུས་བླ་མས་བསྟན་དུ་མེད། སློབ་མས་ཡང་ཐ་སྙད་དང་ཚིག་དང་ལུང་དང་རིགས་པ་ལ་བརྟེན་ནས་གོ་ཐུབ་ཀྱི་མ་རེད། གནས་ལུགས་ངོ་མ་དེ་དེ་འདྲ་ཡིན་དུས། རང་གི་དེ་ཉིད་རང་གིས་རྟོགས་དགོས་ཟེར་དུས་སྒོམ་ནས་ཉམས་སུ་མྱོང་བས་རྟོགས་དགོས་རེད་ཟེར། ད་དེ་རེད་དོ། དེ་གི་དེ་ཡིན་དུས་ད་གིན་མགོ་ལ་ཡ་ལྟ་སྒོམ་ཁྲིགས་ཆགས་བུད་ཟེར་ཚིག་དེ་དེ་ལ་ཡོད། ད་ལྟ་སྒོམ་ཁྲིགས་ཆགས་བུད་ཟེར་ཡ་དེ། རང་གི་དེ་ཉིད་རང་གིས་རྟོགས་ཆོག་ན་ཟེར་དུས་ལྟ་སྒོམ་ཁྲིགས་ཆགས་བུད་པ། ཡེངས་པའི་སེམས་ཀྱང་ཕྱག་རྒྱ་ཆེན་པོ་ཤར། ད་ཡེངས་པ་ད་ཡོང་གི་མ་རེད་དེ། གལ་སྲིད་ཡེངས་སོང་ན་ཡང་དེ་ཡང་ཕྱག་རྒྱ་ཆེན་པོ་གི་རྩ་ལ་རོལ་པ་རེད་གསུངས་པ་རེད། ཡང་ཡེངས་པའི་སེམས་ཀྱང་ཟེར་དུས་ཕལ་ཆེར་ཡེངས་འགྲོ་གི་ཡོད་ས་རེད་བསམ་འགྲོ་གི་ཡོད་དེ་ཡེངས་ཀྱི་ཡོད་མ་རེད། གལ་སྲིད་ཡེངས་ན་ཡང་། གལ་སྲིད་ཡེངས་སོང་ན་ཡང་། མཚན་མ་ཡོད་མ་རེད་དེ། ད་མཚན་མ་མེད་པ། འདུ་ཤེས་མེད་པ། ཀུན་རྟོག་མེད་པ། རེད་བ། སྒྲིབ་པ་མེད་པ། དྲི་མ་མེད་པ། དེ་ཡིན་དུས། མཚན་མ་མེད་པ་དྲི་མ་མེད་པ་ཆགས་ཡོང་དུས། ག་རེ་ཆགས་པ་རེད། རང་གི་དེ་ཉིད་ཆགས་ཡོང་རེད་བ། ཡེངས་པའི་སེམས་ཀྱང་ཕྱག་རྒྱ་ཆེན་པོ་ཤར། དེ་ནས་ཚིག་བཞི་པ་དེ་ལ་མཚན་མ་རང་གྲོལ་བདེ་བ་ཆེན་པོའི་ངང་། ཚིག་དང་པོ་དེ་དེ་འདུག་བ། མཚན་མ་རང་གྲོལ་ཟེར་དུས་གཉེན་པོའི་མཚན་མ་སྐྱོང་མ་དགོས་པ། ངོ་བོ་ངོ་ཤེས་པས་དྲི་མ་ཤུགས་ཀྱིས་བྲལ་བ། མཚན་མ་རང་གྲོལ། རང་གྲོལ་ཟེར་དུས་ངོ་ཤེས་ན་རང་གྲོལ་རེད། ངོ་མ་ཤེས་ན་རང་གྲོལ་མ་རེད་ད། གནས་ལུགས་ཁོ་རང་རང་གྲོལ་ཡིན་མ་རེད། ག་རེ་ཟེར་ན་གནས་ལུགས་ཁོ་རང་དང་པོ་ནས་བཅིངས་མ་མྱོང་ན་གྲོལ་དགོས་ཀྱི་མ་རེད་བ། ཡིན་ན་ཡང་། བཅིངས་པ་དང་གྲོལ་བ་གི་ཁྱད་པར་དེ་སུས་བཟོ་གི་ཡོད་རེད་ཟེར་ན། མཚན་འཛིན་གྱིས་བཟོ་གི་ཡོད་རེད། འཛིན་པ་གིས་བཟོ་གི་ཡོད་རེད། འཛིན་པས་བཅིངས་པ་རེད། འཛིན་པ་ཞིག་ན་གྲོལ་བ་རེད། དེ་རེད་བ། བཅིངས་གྲོལ་གྱི་མཚམས་དེ་རེད་བ། དེ་མ་གཏོགས་གཞན་བཅིངས་གྲོལ་གྱི་མཚམས་ཤིག་གང་གིས་བཞག་ཐུབ་མ་རེད་བ། བློ་ཡི་འདུ་ཤེས་ཀྱིས་བཅིངས་ཡོང་དུས་མཚན་མའི་འདུ་ཤེས་སམ་གཉིས་འཛིན་གྱི་འདུ་ཤེས་ཀྱིས་བཅིངས་ཡོང་བ་ཡིན་དུས་བཅིངས་པ་སླེབས་ཀྱི་འདུག་ད་ངོ་བོ་ངོ་ཤེས་ཡོང་དུས་གཉེན་པོའི་གི་མཚན་འཛིན་གྱི་བློ་དེ་བཤིག་མ་དགོས་བ། མཚན་མའི་ངོ་བོ་ངོ་ཤེས་ཡོང་དུས་འདུ་ཤེས་ངོ་བོ་ཤེས་ཡོང་དུས་འདུ་ཤེས་ངོ་བོ་རང་བཞིན་གྱིས་མ་གྲུབ་པ་རེད། ཆུ་དང་རླབས་ལྟ་བུ་ཡིན་པར་ཤེས་ཡོང་དུས་མཚན་མ་རང་སར་ཞི་ཡོང་བ་དེ་ཡིན་དུས་མཚན་མ་རང་སར་ཞི་བ་དེ་རེད་ད། མཚན་མ་རང་གྲོལ་ཟེར་འདུག་བ། ད་ཚིག་ལ། ཡེངས་པའི་སེམས་ཀྱང་ཕྱག་རྒྱ་ཆེན་པོར་ཤར། ཡེངས་པའི་སེམས་ཀྱང་ཕྱག་རྒྱ་ཆེན་པོར་ཤར་ཐུབ་པའི་རྒྱུ་མཚན་དེ་ཚིག་རྐང་བཞི་པ་དེ་ལས་ཡོད། ཡེངས་པའི་སེམས་ཀྱང་ཕྱག་རྒྱ་ཆེན་པོར་ཤར་ཐུབ་སྟེ། ཁོ་མཚན་མ་རང་གྲོལ་ཡིན་པའི་ཕྱིར་རེད་ཟེར་ཡོད། རེད་བ། སྟོབས་དེ་ནུས་པ་དེ་མཚན་མ་རང་གྲོལ་ཐོག་ནས་ཡོང་གི་ཡོད་རེད། དེ་འདྲའི་གི་བློ་དེ། དེ་འདྲའི་རྒྱུད་ལྡན་གྱི་གང་ཟག་གི་བློ་དེ་ག་རེ་ཟེར་ན་བདེ་བ་ཆེན་པོའི་ངང་། ད་སྔགས་དང་མདོ་དང་སྐད་ཆ་གང་ཡང་ཡོད་མ་རེད། གང་ལྟར་བདེ་བ་ཆེན་པོ་རེད། བདེ་བ་ཆེན་པོ་ཟེར་ཡ་དེ་ག་རེ། སྐྱོན་ཐམས་ཅད་ཟད། ཡོན་ཏན་ཐམས་ཅད་མངོན་དུ་གྱུར་ན་དེ་བདེ་བ་ཆེན་པོ་རེད། རེད་འདུག་བ། བདེ་བ་ཆེན་པོ་ཟེར་མ་གཏོགས་བདེ་བ་ལ་ཆུང་ཆུང་ཅིག་དང་ཆེན་པོ་ཅིག་སྐད་ཆ་གང་ཡང་མ་རེད་བ། ཡིན་ན་ང་ཚོ་སེམས་ནང་ལ་ཡ་ཆེན་པོ་ཟེར་དུས་སྐྱིད་པོ་རེད་ཟེར་བ། བདེ་བ་ཡོད་རེད་བ། ཡོད་རེད། ག་རེ་ཟེར་ཆེན་པོ་ཅིག་ཡོད་རེད་ཟེར་ན། དེ་ནི་ཡང་སྐྱིད་པོ་འདྲ་ཞིག་ཡོད་རེད་བ། ཆེན་པོ་ག་ཚོད་ཡོད་རེད་ཟེར་ན་དེ་ཐག་གཅོད་དཀའ་ཁག་པོ། དེ་ནི་ཆེན་པོའི་ཆེན་པོ། ལབ་ཆོག་རེད། ཆེན་པོའི་ཆེན་པོ་ཆེན་པོ་ཆེན་པོ་མང་པོ་ལབ་ཆོག་རེད། ཡིན་ན་འདི་སྐབས་ལ་ཆེན་པོ་ཟེར་ཡ་དེ་ཆེ་ཆུང་གཉིས་ཀྱི་སྐད་ཆ་མ་རེད་ད། དེ་ཆེ་མ་ལ་ཐུག་ཆགས་དགོས་འདུག་བ། ང་ཚོ་ག་དུས་ཡིན་ན་ཆེ་ཆུང་ཟེར་བའི་སྐབས་ལ་ཆེན་པོ་ཟེར་དུས་དཔག་ཚད་ཡོད་པ་ཅིག་ཆུང་ཆུང་ཟེར་དུས་དེ་ལས་ཚད་དམའ་བ་དང་དཔངས་དམའ་བ་ཅིག་ལ་གོ་དེ་མ་རེད། བདེ་བ་ཆེན་པོ་ཟེར་དེ་ཆེན་པོ་དེ་ཟད་མཐའ་མེད་པ། ཟད་པ་མེད་པ། རྫོགས་པ་མེད་པ། མཐའ་ཡས་པ། འབྱམས་ཀླས་པ། ཨོ་དེ་ལ་ཆེན་པོ། ཡིན་ས་མ་རེད། ཨའོ་ཡིན་ས་རེད་བོ། ངས་བསམ་ན་ཡིན་ས་རེད། ཆེན་པོའི་སྒྲ་དེ་དེ་རེད་བ། དེ་མ་གཏོགས་དཔངས་ཆེ་ཆུང་དང་མཐོ་དམན་སྐད་ཆ་མ་ཡིན་པ། ཆེན་པོ་ཟེར་ཡ་དེ་ཟད་མཐའ་མེད་པ། རྫོགས་པ་མེད་པ། རྫོགས་རྒྱུ་མེད་པ། ཟད་རྒྱུ་མེད་པ། མཐའ་ཀླས་པ། འབྱམས་ཀླས་པ། བསམ་གྱིས་མི་ཁྱབ་པ་དེ་ལ་ཆེན་པོ། ཆེན་པོའི་སྒྲ་སྦྱར་བ། ཨོ་དེ་འདྲ་ཅིག་ངང་ད་བདེ་ཐུག་རེད། མཚན་མ་རང་གྲོལ་བདེ་བ་ཆེན་པོའི་ངང་། ཨོ་ད་དེ་ཕྱག་རྒྱ་ཆེན་པོ་གི་ད་ལྟ་ངོ་སྤྲོད་དེ་དེ་རེད། ད་གིན་དེ་རྫོགས་པ་ཆེན་པོ་རེད་འདུག་བ། རྣལ་འབྱོར་དག་པའི་སེམས་ལ་ཚུར་བལྟས་པས། གཏད་གཞི་མེད་པའི་རིག་པ་མིང་དང་བྲལ། མཚོན་བརྗོད་མ་མཐོང་། ལྟ་སྒོམ་ཁྲིགས་ཆགས་བུད་ཟེར་དེ་དང་དེ་གཉིས་དེ་སྦྱར་ན་གཅིག་པ་ལེགས་རེད། འགྲེལ་བཤད་རྒྱབ་ཤེས་ཅིག་རྒྱབ་ན་སེང་དང་རྒྱབ་མ་ཤེས་ཅིག་རྒྱབ་ན་དེ་མགོ་བོད་གི་བཟོ་རོགས། འོ་དེ་རེད། འགྲེལ་བཤད་རྒྱབ་ཤེས་ན་དེ་གཉིས་གཅིག་པ་ལེགས་རེད། བབས་ས་གཅིག་ལ། རེད་བ། ཁྲིད་སྟངས་མ་འདྲ་བ་ཡོང་གི་རེད་བ། ཡིན་ན་གནས་བབས་ས་གཅིག་ལ་གཅིག་ལེགས་རེད། འོ་ད་དེ་ཡིན་ན་ད་མང་པོ་ཚ་དུས་ཚོད་རྫོགས་རུ། འོ་ངོས་སོང་བ་དེའི་ཆེད་ད་དེ་དུས་ཡུན་སྒོམ་ན་དེ་རེད་བ། ད་ངོ་སྤྲད་པ། ངོ་སྤྲོད་པ་དེ་ལ་གཉིས་ཡོད་རེད། ད་ངས་འདི་ཐུན་མོང་ཐོག་ནས་ཞུ་གི་ཡོད། རེད་བ། ཁྱད་པར་བ་ཞུ་ན་དུས་ཚོད་མི་འདུག་ཐུན་མོང་ཐོག་ནས་ཞུ་ན། སེམས་རྣམ་རྟོག་འགྱུ་བའི་ཐོག་ནས་ངོ་སྤྲོད་པ་དེ་གཅིག་ རེད་འདུག་བ། དེ་ནས་སྣང་བའི་ཐོག་ནས་ངོ་སྤྲོད་པ་གཉིས། དེ་གཉིས་མ་གཏོགས་ཡོད་མ་རེད། ཕྱག་ཆེན་ནང་ལ་ཅི་དང་འགྱུ་བ་སྣང་བ། ད་དེ་ངེས་དོན་རྒྱ་མཚོ་ནང་ད་ག་རང་རེད། ཕྱག་ཆེན་ངེས་དོན་རྒྱ་མཚོ་ནང་ལ་ལྷག་མཐོང་ངོ་སྤྲོད་ཡོད་འདུག་དེ་རང་རེད། ལྷག་མཐོང་ཆེན་པོ་ཞུ་ཡོད་ད། ལྷག་མཐོང་ཆེན་པོ། ལྷག་མཐོང་ལ་ཆེ་ཆུང་གཉིས་ཡོད་རེད། དེ་ཐུགས་ལ་བཞག་དགོས་འདུག་བ། ལྷག་མཐོང་ཆེ་ཆུང་གཉིས་ནང་ནས་ད་གིན་བཤད་བསྡད་དེ་ཚོ་ཚང་མ་དེ་ལྷག་མཐོང་རེད། ཐུན་མོང་གི་ཕྱག་རྒྱ་ཆེན་པོ་ལྷག་མཐོང་། ད་ལྷག་མཐོང་ཆེན་པོ་ལ་སླེབས་ཡོང་དུས་ངོ་སྤྲོད་ཟེར་ཡ་དེ་དེ་སྐབས་སླེབས་ཡོད་རེད། འགྱུ་བ་ངོ་སྤྲོད། སྣང་བ་ངོ་སྤྲོད་ཟེར། དེ་རེད་འདུག་བ། ད་དེ་ཡིན་དུས་ངོ་སྤྲོད་པ་འདི་ནི་མ། ཕལ་ཆེར་འདི་རེད་འདུག་ཡོད་ད། གཉིས་པ་སེམས་ཀྱི་རང་རྩལ་རྣམ་རྟོག་ལྷན་ཅིག་སྐྱེས་པ། ད་འདི་ཚོ་བྱས་ཏེ་ད་ལྟ་དེ་ངོ་སྤྲོད་པ་ནང་སླེབས་ཀྱི་ཡོད་རེད། འདི་ནི་ས་བཅད་བཞག་ཡོང་དུས་གོང་གཉིས་པ་ལ་བཞག་གི་འདུག་བ། ཡིན་ན་ཡང་ངོ་སྤྲོད་བཤད་ཡོང་དུས་གཉིས་པ་གསུམ་པ་དེ་ལ་འགྲོ་གི་ཡོད་རེད། གཉིས་པ་ཟེར་བའི་སྐབས་སུ་ད་གིན་ག་རེ་བཤད་ཀྱི་ཡོད་ཟེར་ན། གཉིས་པ་དེ་དང་པོ་ལྷན་སྐྱེས་གསུམ་དེ། སེམས་ཉིད་གཉུག་མ་ལྷན་སྐྱེས་ཆོས་སྐུ་ཡིན་ཟེར་དེ་བྱས། དེ་ནས་གཉིས་པ་དེ། དེ་ནས་སེམས་ཀྱི་རང་རྩལ་རྣམ་རྟོག་ལྷན་ཅིག་སྐྱེས་པ་ཡིན་ཟེར་བཤད་པ་རེད་བ། འོ་དེ་ངོ་སྤྲོད་ནང་ལ་འགྲོ་ཆོག་གི་རེད། ད་དེ་རྒྱག་དགོས་རེད་བ། རྒྱག་དུས་ཙམ་པ་ལ་ངོ་སྤྲོད་ནང་ལ་འགྲོ་གི་ཡོད་རེད། འོ་འདུག་སེ་ད། གཉིས་པ་སེམས་ཀྱི་རང་རྩལ་ད་དེ་བཤད་བཞག་ན་ངོ་སྤྲོད་པ་དེ་དེ་ལ་ཕར་རྒྱག་ཆོག་གི་རེད། སེམས་ཀྱི་རང་རྩལ་རྣམ་རྟོག་ལྷན་ཅིག་སྐྱེས་པ་ལ། གནས་འགྱུ་དང་གཅིག་གྱ་ནོམ་གྱི་རྟོག་པ་དང་གཉིས། བདག་འཛིན་རྩད་གཅོད་པ་གསུམ་ཟེར་འདུག་བ། འོ་དེ་དབྱེ་བ་དེ་འདྲ་ཕྱེ་དགོས་རེད། དང་པོ་གནས་འགྱུའི་ཐོག་ནས་ངོ་སྤྲོད་པ་དང་གཅིག་གཉིས་པ་དེ་གྱ་ནོམ་གྱི་ཐོག་ནས་ངོ་སྤྲོད་པ་དང་གཉིས། གསུམ་པ་དེ་ད་ནི་བདག་འཛིན་རྩད་གཅོད་པའི་ཐོག་ནས་ངོ་སྤྲོད་པ་གསུམ་ཟེར་ན་དེ་ཐུན་མོང་གི་ངོ་སྤྲོད་རྣམ་གསུམ་དེ་རེད། དེ་ཡི་ནུས་པ་ག་རེ་ཡོད་ཟེར་ན་རྟོག་པ་ཆོས་སྐུ་ལ་སེལ་ཐུབ་པ་རེད། རྟོག་པ་ཆོས་སྐུར་སེལ་བའམ་རྟོག་ཚོགས་ཆོས་སྐུ་ལ་ཕར་སེལ་ཐུབ་པ། འོ་དེ་རེད། ད་དེ་ཟེར་ཡོང་དུས་དང་པོ་གནས་འགྱུ་ཟེར། ད་དེ་རྒྱས་བཤད་བྱས་ན་དུས་ཚོད། གནས་འགྱུ་ཟེར་དུས་ང་ཁ་སང་མང་པོ་ཞུས་པ་ཡིན་པ། གནས་པ་ཟེར་དུས་རྣམ་རྟོག་མེད་པའི་སྐབས་བྱས། འགྱུ་བ་ཟེར་དུས་རྣམ་རྟོག་འཕྲོ་བའི་སྐབས་བྱས། དེ་ལ་གནས་འགྱུ་གཉིས་ཟེར། འོ་དེ་ཡིན་དུས་ངོ་སྤྲོད་བྱས་ཡོང་དུས་ཁག་ཆེ་བ་རེད། གནས་པའི་སྟེང་ནས་ལྷག་མཐོང་ངོ་སྤྲོད་ཡ། འགྱུ་བའི་ཐོག་ནས་ལྷག་མཐོང་ངོ་སྤྲོད་པ། དེ་མ་གཏོགས་གནས་འགྱུ་གཉིས་མེད་ཟེར་སྐད་ཆ་ད་ལྟ་ཡོད་མ་རེད། མི་འདུག་བ། ལས་དང་པོ་པ་རྣམས་ལ་ངོ་སྤྲོད་སླ་བ་དེ་དང་པོ་གནས་པ་རེད། དང་པོ་ཁྱོད་རང་ད་ལྟ་སེམས་འདུག་སེ་གནས་ཤོག་གནས་པའི་རང་ངོ་ལ། དེ་ནས་མྱོང་བ་ག་རེ་འདུག་ཚོར་བ་ག་རེ་འདུག་རེད་བ། གནས་པའི་གི་སེམས་ཀྱི་ཡིན་ལུགས་ག་རེ་ཞིག་འདུག་གནས་པའི་སེམས་ཀྱི་མཚན་ཉིད་ག་རེ་ཞིག་འདུག་དེ་བརྟག་དགོས་རེད་བ། བརྟག་དཔྱད་བཏང་ནས་དེའི་ཡིན་ལུགས་གཏན་ལ་ཕབ་དགོས་ཡོད་པ་ཡིན་དུས་གནས་པའི་སྟེང་ནས། ངོ་སྤྲོད་དང་དེ་རེད། ད་འོ་ན་གནས་པའི་གི་འགག་རྩ་ག་རེ་ཟེར་ན་འགྱུ་བའི་སེམས་དེ་རེད་བ། དེ་ལ་ཡིན་དུས་འོ་ན་འགྱུ་བ་ཟེར་བའི་སྐབས་སུ་ལ་གནས་པའི་རང་ངོ་ལས་ལྡོག་དགོས་ཀྱི་ཡོད་རེད། གནས་པའི་རང་ངོ་ལས་འདས་དགོས་རེད། གནས་པའི་རང་ངོ་ལས་འདས་པའི་མཚན་ཉིད་སོ་སོ་བ་ཞིག་སླེབས་ཡོད་རེད། སེམས་ཀྱི་མཚན་ཉིད་སོ་སོ་བ་སླེབས་ཡོང་དུས་རྣམ་རྟོག་འཕྲོ་བ་སླེབས་ཡོད་རེད། དེ་འདྲ་ཡིན་དུས་འགྱུ་བ། དེ་ཡིན་དུས་གནས་པའི་ཐོག་ནས་དང་འགྱུ་བའི་ཐོག་ནས་ངོ་སྤྲོད་བྱེད། ད་གྱ་ནོམ་གྱི་རྟོག་པ་ཟེར་དུས་གྱ་ནོམ་ཟེར་དུས་ད་ལྟ་མི་མཐུན་པའི་སྐད་ཆ་བཤད་ཀྱི་ཡོད་རེད། དེ་ཡིན་དུས་གནས་འགྱུ་གཉིས་མེད་ཟེར་གྱི་རེད། གྱ་ནོམ་ཟེར་ཡ་དེ། ཚིག་འདི་མཁྲེགས་པོ་འདྲ་འདུག་བ། མ་གཏོགས་ཞུ་ན་ངོ་མ་དེ་གནས་འགྱུ་གཉིས་མེད་ཟེར་བླ་མ་ངོ་སྤྲོད་གནང་དུས་དེ་གསུངས་མི་འདུག་བ། གྱ་ནོམ་ཟེར་ག་རེ་ཟེར་ན་ད་ལྟ་ལས་དང་པོ་པ་སྒོམ་པའི་སྐབས་སུ་ལ་གནས་པ་ཟེར་དུས་འགྱུ་བ་མ་ཡིན་པ་བྱས། འགྱུ་བ་ཟེར་དུས་གནས་པ་མ་ཡིན་པའི་གི་རང་བཞིན་སོ་སོ་བ་ཅིག་ད་གྱ་ནོམ་ལ་ཟེར་ཡོང་དུས་ཁོ་མི་མཐུན་པ་སླེབས་དགོས་ར། སླེབས་ཡོང་དུས་སེམས་ཀྱི་ངོ་བོ་གཏན་ལ་ཕབ་ཡ་ལ། གནས་འགྱུ་གཉིས་མེད། གནས་བཞིན་དུ་འགྱུ་ཆོག་པ། འགྱུ་བཞིན་དུ་གནས་ཆོག་པ། གནས་པས་ཤར་བ་ལ་མི་གནོད། ཤར་བས་ཀྱི་གནས་པ་ལ་མ་གནོད་པ། གནས་འགྱུ་གཉིས་ཀའི་གི་ཐོག་ནས་རྟོག་པ་ངོ་འཕྲོད་ཡ་ཞིག་ཡོད་རེད། དེ་ལ་གྱ་ནོམ་གྱི་རྟོག་པ་ངོ་འཕྲོད་པ་ཟེར་ཡོད་རེད། སྤྱིར་ན་གྱ་ནོམ་ཟེར་འདི་རེད་བ། མདུན་ནོར་ཟེར་འདི་རེད་བ། མདུན་ལ་ནོར་ཡ་གང་ཡོད་མ། རྒྱབ་ནོར་ཟེར་རེད་བ། མདུན་སྤྲད་པ་ཟེར་རེད་བ། མདུན་སྤྲད་ཟེར་མདུན་གཉིས་འདུག་ཟེར་བ་རེད། རྒྱབ་ནོར་ཟེར་འདི་མི་མཐུན་པ་བཟོ་བ་རེད་བ། མི་མཐུན་པ་བཟོ་ཡོང་དུས་རྣལ་འབྱོར་པ་དེ་བློ་གཏད་ཟེར་ཡང་དྲག་རུ་སོང་བའི་སྐད་ཆ་རེད་བ། དེ་དྲག་རུ་འགྲོ་ནི་ག་རེ། གནས་ན་ཆོག་གི་འདུག་འགྱུ་ན་ཆོག་གི་འདུག་ཟེར་ཞིག་སླེབས་དགོས་རེད། ད་དེ་སྐབས་དེ་ལ། རེད་འདུག་བ། འགྱུ་ན་ཡང་སྐྱོན་མི་འདུག་གནས་ན་ཡང་སྐྱོན་མི་འདུག་གནས་འགྱུ་གཉིས་ཀའི་ཐོག་ནས་རྟོག་པ་ངོ་འཕྲོད་པ་ཅིག་ཡོང་གི་འདུག་ཟེར་ཞིག་སླེབས་དགོས་ཡོད་རེད་ད། འོ་དེ་གྱ་ནོམ་གྱི་རྟོག་པ་ངོ་འཕྲོད་ཟེར་དེ་རེད་གསུངས་ཡོད་རེད། འོ་འདུག་ཟེར་རེད། ད་གསུམ་པ་དེ་བདག་འཛིན་རྩད་གཅོད་པ་བྱས། ད་དེ་གསུམ་གྱི་ནང་ནས་ད་ནི་འབྲས་བུ་ག་རེ། རྟོག་པ་ཆོས་སྐུ་ལ་སེལ་དགོས་རེད་ཟེར། སེལ་ཟེར་ཡ་དེ་གཉིས་ཡོད་ནས་གཅིག་ཏུ་སེལ་བའི་སྐད་ཆ་མ་རེད། ག་རེ་ཟེར་ན་རྟོག་པ་ཆོས་སྐུའི་བདག་ཉིད་ཡིན་པ་ལ་རྟོག་པ་ཆོས་སྐུའི་ངང་དུ་ཕར་སླེབས་ཐུབ་པ། ཆོས་ཉིད་ཀྱི་སྟེང་དུ་ཕར་སླེབས་ཐུབ་པའམ་ཆོས་ཉིད་ཀྱི་སྟེང་དུ་ཕར་ཡིན་ལུགས་ཀྱི་སྟེང་དུ་ཕེབས་ཐུབ་པ་དགོས་རེད། དེ་ལ་རྟོག་པ་ཆོས་སྐུར་སེལ་བ་གསུངས་ཡོད་རེད། དེ་ལ་རྒྱལ་བ་རྒོད་ཚང་པས་གསུངས་ཡོད་རེད། རྟོག་པ་ཆོས་སྐུར་སེལ་སྟངས་དེ་ལ་དེའི་ཕྱིར་ན་པ་ཐུགས་ལ་གཞུང་བ་བྲིས་ན་ཡག་པོ་འདུག་བ། དེས་ན་རྟོག་པ་སྐྱེས་དུས་སུ། ཚིག་དཔེ་ནུས་པ་ཆེན་པོ། དེས་ན་ཟེར་རྒྱུ་མཚན་འདྲེན་པ། གྲོལ་ས་ཞེ་དྲག་ཡོད་མ་རེད་བ། ཚིག་དེ་ཚོ་ཏག་ཏག་འཇུ་ཡོད་རེད། སྒོམ་ཆེན་པ་དེ་ཚོ་རེད། རེད་བ། དེས་ན་ཟེར་དུས་རྒྱུ་མཚན་ཡོད་འདུག་བ། དེ་སྔོན་དུ་ཚིག་ཁ་ཤས་འགྲོ་ཡོད་རེད། དེ་ག་རེ་འགྲོ་ཡོད་རེད་ཟེར་ན། དེས་ན་ཟེར་འོ་དེ་འདྲས་ཀྱི་རྟོག་པ་རྩད་གཅོད་པའམ་རྟོག་པ་ལ་གནད་དུ་བསྣུན་མཁན་གྱི་རྣལ་འབྱོར་པ་རྣམས་ཀྱིས་ལམ་མང་པོ་ཅིག་སྦྱང་དགོས་ཀྱི་ཡོད་རེད་དེ། ལམ་སྦྱང་དགོས་ཀྱི་ཡོད་རེད། རྒྱུ་མཚན་དེ་ཡི་ཕྱིར་ན། དེས་ན་འོ་ན་ལམ་གང་ལ་སྦྱང་ཞེ་ན་ཟེར་ཡོད་རེད་ཚིག་དེ། རེད་མི་རེད། དེས་ན་ཟེར་དུས་རྒྱུ་མཚན་འདྲེན་པ་རེད་བ། དེས་ན་ཟེར་དུས་སུ་ལ། རྟོག་པ་ལ་གནད་དུ་བསྣུན་པའམ་རྟོག་པ་རྩད་གཅོད་མཁན་གྱི། འོ་དེ་འདྲ་གི་གང་ཟག་ལ་དེས་ན། རྟོག་པ་སྐྱེས་དུས་སུ་ཟེར། རྟོག་པ་སྐྱེ་བའི་དུས་སུ། དེ་ཟེར་བའི་སྐབས་སུ་རྟོག་པ་བཀག་གི་མི་འདུག་ག་རྟོག་པ་སྐྱེ་དགོས་ཀྱི་འདུག་ག་སྒོམ་གྱི་སྐབས་སུ་རྟོག་པ་སྐྱེ་དགོས་ཀྱི་ཡོད་རེད། ང་ཚོ་དུས་རྒྱུན་སྒོམ་ཟེར་བའི་སྐབས་སུ་ལ་རྟོག་པ་ལ་སྐྱོན་དུ་ལྟ། མི་རྟོག་པ་ལ་ཡོན་ཏན་དུ་ལྟ་ནས་སྒོམ་ལམ་ལ་འགྲོ་ཡ་བསམ་བློ་བཏང་ཡོད་རེད། དེ་ཡོང་གི་ཡོད་མ་རེད། དེ་ཡིན་དུས་ད་འདི་སྐབས་ལ་རྟོག་པ་ཆོས་སྐུར་སེལ་ཡ་ལ་དང་པོ་ག་རེ་འདུག་ད་ནི་ད་ལྟ་དེ་ངོ་བོ་དེས་ན་རྟོག་པ་སྐྱེས་དུས་སུ་ཟེར་འདུག་བ། ཚིག་གཉིས་པ་དེ་ལ་དེ་ཉིད་སྐྱོན་དུ་མི་ལྟ་བར། རྟོག་པ་དེ་ལ་སྐྱོན་དུ་མ་ལྟ་གསུངས་པ་རེད། རྣལ་འབྱོར་པ་ལ་རྟོག་པ་ཉེ་བར་མཁོ་བ་རེད། རྟོག་པ་དགོས་ཀྱི་ཡོད་རེད། ཀུན་རྟོག་དགོས་ཀྱི་ཡོད་རེད། རྣམ་རྟོག་དང་ཀུན་རྟོག་ག་ཚོད་ཅིག་ཡོད་པ་ཡིན་ན་དེ་ཙམ་ཞིག་གིས་ནི་ཆོས་སྐུའི་ཡོ་ལང་ལ་ཡར་ཕར་འགྱུར་ཐུབ་ཀྱི་ཡོད་རེད། རྟོག་པ་ནག་ཕར་བ་ལ་འགྲོ་ཐུབ་ཀྱི་ཡོད་རེད། དེ་འདྲ་ཡིན་དུས་དེ་ཉིད་སྐྱོན་དུ་མི་ལྟ་བར་ཟེར་འདུག་བ། སྟོང་པར་ཤེས་པས་སྲོག་ལ་བཞག་སྟོང་པར་ཤེས་པས་ཟེར་དུས་རྟོགས་པའི་ངོ་བོ་ཆོས་སྐུ་ཡིན་པ་ཤེས་ནས་ཟེར་ཡོད་རེད། དེ་སྐབས་ལ་ང་ཚོ་སྐྱེ་བ་མེད་པ་རེད། གནས་པ་མེད་པ་རེད་ཟེར་དུས་ངོ་བོ་ཡོད་མ་རེད། བརྟགས་ན་རྙེད་ཀྱི་མ་རེད་ཟེར་བའི་སྐད་ཆ་མ་རེད། སྟོང་པར་ཤེས་པས་ཟེར་དུས་རྟོགས་པ་ངོ་བོ་ཆོས་སྐུ་རེད། རྣམ་རྟོག་ངོ་བོ་ཆོས་སྐུར་གསུངས་པ་བཞིན་ཟེར་ཡོད་པ། འོ་དེ་ལྟ་བུ་རྟོགས་པའི་རྣམ་རྟོག་ངོ་བོ་ཆོས་སྐུར་གསུངས་པ་བཞིན་གསུངས་པ་ལྟར་དུ་རྟོགས་པ་ཆོས་སྐུའི་ངོ་བོ་ལ་ཡེ་གདོད་མ་ནས་ཡོད་རེད། སྟོང་པར་ཤེས་པས་ཟེར་ཚིག་དེ་སྟོང་པ་དེ་སྤྱིར་སྟོང་པ་ལ་གོ་རྒྱུ་མ་ཡིན་པར་ཆོས་སྐུ་ལ་གོ་བ་ཅིག་ངོ་བོ་སྟོང་པ་ཆོས་སྐུའམ་ཡང་ན་ཕྱག་རྒྱ་ཆེན་པོའི་སྐབས་སུ་གཤིས་སྐྱེ་བ་མེད་པ་ལ་གོ་བ་རེད། གཤིས་སྐྱེ་བ་མེད་པ། གཤིས་སྐྱེ་བ་མེད་པ་ཤེས་པས་སྟོང་པར་ཤེས་པས་སྲོག་ལ་བཞག་སྲོག་ལ་བཞག་ཟེར་ན་སོ་མར་ཞོག་མ་བཅོས་པར་ཞོག་དེ་ལ་བཅས་བཅོས་མ་བྱེད། ཡིན་ནམ་བསམ་པའི་གི་ཐེ་ཚོམ། མིན་ནམ་བསམ་པའི་གི་ཐེ་ཚོམ། སྒྲོ་འདོགས། སྒྲོ་སྐུར་གྱི་སྐྱོན་མེད་པ། ཅམ་མེར་ཞོག་སྟོང་པར་ཤེས་པས་སྲོག་ལ་ཞོག་དེ་ལ་རྟོགས་པ་གནད་དུ་བསྡུས་ན་དེ་རེད་འདུག་བ། ད་ལྟ་འདི་སྐབས་སུ་ལ་རྟོགས་ཚོགས་ཆོས་སྐུར་ཤར་བ་ཟེར་ཚུལ་དང་། སྟོང་པར་ཤེས་པས་སྲོག་ལ་བཞག་དེ་ཚིག་བཞི་པ་དེ་རྟོགས་པ་ཆོས་སྐུར་ཤར་བ་ཡིན། ད་ལྟ་སླེབས་སོང་། ཕལ་ཆེར་སླེབས་སོང་གོ། རྟོགས་པ་ཆོས་སྐུར་ཤར་བ་ཡིན། དེ་གི་མགོ་ལ་ཡང་རྟོགས་ཚོགས་ཆོས་སྐུར་གསལ་ཟེར་དེ་རེད་ལ། ད་གསལ་ཟེར་ན་མ་ཟེར་ན་ཤར་བ་རེད་བ། དེ་འདྲ་ཡིན་དུས་རྟོགས་པ་ཆོས་སྐུར་ཤར་བ་ཡིན། དེ་ཚུར་ཤོ་ལོ་ཀ་དེ་སྐྱོར་གནང་ན་དེ་འདི་ཁ་ཐུག་ཁ་ཐུག་ལ་ང་ཚོ་ཕན་ཐོགས་ཡོད། ད་འདི་ག་རེ་ཟེར་ན་ལུང་སྐྱོར་བའི་རྒྱུ་མཚན་དེ་ལུང་མང་པོ་ཞིག་བློ་ལ་སིམ་ཟིན་ན་དགོས་པ་གང་ཡོད་མ་རེད། ཡིན་ན་ང་རང་ཚོ་སོ་སོ་གི་བསམ་བློ་བཏང་འགྲེལ་བཤད་བརྒྱབ་བསྡད་པ་ཡིན་ན་ནུས་པ་ཞེ་དྲག་མི་འདུག་གཞི་བཞག་ས་དེ་བླ་མ་གོང་མ་ཉམས་མྱོང་ཅན་གཅིག་གི་གསུང་གཅིག་ལ་གཞི་ལ་བཞག་དེ་ལ་ང་རང་ཚོ་བསམ་བློ་བཏང་། དེ་ནས་ཞིབ་འདང་རྒྱག་དེ་ནས་འགྲེལ་བཤད་རྒྱབ་ནས་བྱེད་ཀྱི་ཡིན་ན་བྱིན་རླབས་ཤིག་ཐོབ་ཀྱི་འདུག་བྱིན་རླབས་ཅིག་ཐོབ་པ་ཡིན་ན་དངོས་སུ་ངོ་འཕྲོད་མ་ཐུབ་ན་ཡང་གཅིག་ཡིན་ལུགས་དེ་འདྲ་ཞིག་རེད་འདུག་བསམ་པའི་གི་གཅིག་གི་དེ་ལ་ཡང་ངེས་ཤེས་ཨེན་ཙམ་ཞིག་སྐྱེ་ཡ་ལ་ནུས་པ་དང་ཕན་ཐོགས་ཡོད་རེད། དེ་རེད་འདུག་བ། འོ་དེ་རེད་འདུག་སོང་ཙང་རྒྱལ་བ་རྒོད་ཚང་པའི་གསུང་འདི་ད་རྣམ་པ་ཚོ་གི་ཐུགས་ལ་བཞག་ཐུབ་ན་ཡག་པོ་འདུག་བ། དེས་ན་རྟོགས་པ་སྐྱེ་དུས་སུ་ཟེར། དེས་ན་ཟེར་ཚིག་དེ་དཔེ་ནུས་པ་ཆེན་པོ་རེད། མང་པོ་ཅིག་གཡང་ལ་མཆོང་རྒྱབ་ལ་མཆོང་བསྡད་ན་ཕན་གྱི་མ་རེད་གསུང་བ་ད་རེད་འདུག་བ། རྟོགས་པ་ཆོས་སྐུ་ཟེར་ཡ་དོན་དག་ལ་ད་ཡར་མཆོང་མར་མཆོང་ཡར་རྒྱུག་མར་རྒྱུག་རི་དང་བྲག་ཕུག་གཡའ་ཕུག་ནང་ལ་མང་པོ་ཅིག་འཛུལ་བསྡད་པའི་ཀྱང་གྲུབ་འབྲས་ཨེ་ཐོན་མི་ཐོན་ཤེས་ཀྱི་མ་རེད། ཡིན་ན་ངས་ཁྱོད་ལ་སྙིང་གཏམ་བཤད་ཡ་ཡོད་ཟེར་ཡ་རེད་བ། འོ་དེ་རེད། དེས་ན་ཟེར་ཏེ། སྙིང་གཏམ་ཞིག་དང་ཐབས་ཤིག་བཤད་ཡ་ཡོད། དེས་ན་རྟོགས་པ་སྐྱེ་དུས་སུ་ཟེར། དེ་ཉིད་སྐྱོན་དུ་མི་ལྟ་བ་ཟེར། ཀྱང་སྐྱོན་མ་ལྟ་ཨ་ཟེར་ཏེ་གལ་ཆེན་པོ་འདུག་བ་ང་ཚོ་ལ། དེ་ཟེར་ཏེ་ང་ཚོ་ལ་དཀའ་ངལ་ཆེ་ཤོས་དེ་རེད། ད་སྒོམ་ཅིག་རྒྱབ་པའི་སྐབས་སུ་རྣམ་རྟོག་སྐྱེ་ཡོང་དུས་ཨ་ཁ་ད་ཡག་པོ་ཡོང་གི་མི་འདུག་སྒོམ། རྣམ་རྟོག་གཅིག་རྗེས་གཉིས་མཐུད་ག་དུས་ཡིན་ན་ཡང་རྣམ་རྟོག་དེ་ཡོང་གི་འདུག་ད་དེ་ཡག་པོ་ཡོང་གི་མི་འདུག་བསམ་ཡོང་དུས་དེའི་སྐྱོན་དེ་ག་ནས་ཡོང་གི་རེད་ཟེར་ན་རྣམ་རྟོག་ཟེར་དེ་སྡུག་ཅག་རེད། དེ་ཡག་པོ་ཡོད་མ་རེད་བསམ་པའི་གི་འདུ་ཤེས་ཅིག་ཡོད་བསྡད་པ་ཡིན་དུས་རྣམ་རྟོག་ལ་སྐྱོན་དུ་ལྟ་བསྡད་ཀྱི་འདུག་བ། དེ་བལྟས་པ་ཡིན་ན་རྣམ་རྟོག་ལས་གྲོལ་ཡག་གི་སྐབས་ནམ་ཡང་ཡོད་མ་རེད། ད་ང་ཚོ་དེ་རེད་དཀའ་ངལ་དེ། རྣམ་རྟོག་གཅིག་རྗེས་གཉིས་མཐུད་སླེབས་ཀྱི་རེད་བ། ད་ཐབས་ཟབ་ཤོས་ག་རེ་ཟེར་ན་རྣམ་རྟོག་ལམ་དུ་ཁྱེར་བ་རེད་ད། རྣམ་རྟོག་ལམ་དུ་ཁྱེར་བ། རྣམ་རྟོག་ལམ་དུ་ཁྱེར་ཟེར་རྣམ་རྟོག་རང་མཚན་པ་ལམ་དུ་ཁྱེར་ཟེར་གྱི་ཡོད་མ་རེད། རྣམ་རྟོག་གི་ངོ་བོ་ངོ་ཤེས་སོ་མར་བཞག་དེ་ལ་སྐྱོན་དུ་མ་ལྟ། ད་གིན་ཡོད་པ་སྲོག་ལ་བཞག་ཟེར་བ། སྟོང་པར་ཤེས་པས་སྲོག་ལ་བཞག་ཟེར་ཡ་དེ། རྣམ་རྟོག་ལ་གདོང་ལེན་བྱེད་སྟངས་ཤིག་ཡོད་རེད། ཚིག་གསུམ་པ་དེ། སྟོང་པར་ཤེས་པས་ཟེར་དུས། ཚིག་དེ་གིས་རྣམ་རྟོག་གིས་བར་དུ་གཅོད་ཐུབ་ཀྱི་མ་རེད། རྣམ་རྟོག་གིས་རང་ལ་བར་དུ་གཅོད་པ་དེ་གང་ལ་བརྟེན་ནས་ཡོང་གི་རེད་ཟེར་ན་སྟོང་པར་མ་ཤེས་སོ་མར་མ་བཞག་པའི་རྒྱུ་མཚན་ལ་བརྟེན་ནས་རྣམ་རྟོག་ལ་རྣམ་རྟོག་རང་མཚན་པར་འཛིན་པའི་བག་ཆགས་ཀྱི་ཉེར་ལེན་དྲག་པོའི་སྟོབས་ཀྱིས་རྣམ་རྟོག་གིས་རང་ལ་གནོད་ཀྱི་ཡོད་རེད། རྣམ་རྟོག་ལས་ཐག་བསྲིང་དགོས་པ་ཡང་དཀའ་ལས་ཁག་པོ་རེད། རྣམ་རྟོག་ལས་ཐག་རིང་ནས་བྲོས་དགོས་ན་དཀའ་ལས་ཁག་པོ་རེད། དེ་ལས་ཡག་ཤོས་ག་རེ། ལག་པ་བཏང་ཤོག་ཟེར་བ་རེད། ད་མི་གཅིག་ལ་ང་གཅིག་ལ་དགྲ་གཅིག་ཡོད་ན་ང་ལ་མ་དགའ་མཁན་མི་གཅིག་ཡོད་ན་འདོད་ན། ཁྱོད་ཁ་ངའི་ནང་ཟེར་ག་དུས་ཡིན་ན་རེག་ཡོད་མ་རེད། ཐུག་ན་ཡང་མིག་ལོག་ལྟ་ཡག་རེད་འདུག་བ། ཁོས་ཧམ་གཅིག་མཐོང་ན་ཡང་རྩིག་པ་ཟ་ཡག་ལྟས་ཡིན་ངས་ཁོ་ཕན་ན་བསྡད་འདུག་བ་བསམ་ས་འདྲ་བོ་ཞིག་རིང་པོ་འདུག་བ། འོ་དེ་ཡོང་གི་རེད་ད། པར་ཅིག་མཐོང་ན་ཡང་སྙིང་ལྡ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 ིང་ལས་འོང་འདུག་བ་ཁོ། འོ་དེ་ཁོ་འགྲོ་ཚར་སོང་ཟེར་ན་སེམས་པ་སྐྱིད་པོ་ཡོད་དེ་ངས། ཁོ་སླེབས་སོང་ཟེར་ན་འོ་ཅིག་བསམ་ས་འདྲ་བོ་ཞིག་གླེང་འདུག་བ། ད་དེ་ལས་ག་རེ། ད་ག་ས་སྔོན་མའི་ང་ཚོ་ཉོ་རེད་ད་གཡུག་ཞིག་ད་ང་གཉིས་ལག་པ་བཏང་ཧ་ཧུ་ཧུ་ཟ་རེད། ཀོ་ཧྥི་འཐུང་བའི་འགྲོ་ཤ་མཉམ་དུ་ཟ་ཟེར་ན་ཨེ་འཆམ་པོ་ཆགས་སོང་ཨ། ཐབས་ཡག་ཤོས་དེ་མ་རེད། དེ་སེམས་ཁྲལ་སེལ་བ་རེད། དེ་མ་གཏོགས་སང་ཉིན་ཞོགས་ཀས་ཡར་ལངས་དུས་བལྟས་ཡོང་གོ་དེ་ནི་ཐུག་ཡོང་གི་རེད་གོ་བསམ་ན་འདྲ་བོ་ཞིག་ལམ་ཁ། དེ་ནི་ང་རང་ཐབས་སྐྱོ་བོ་བྱས་ཁོ་བློ་ཁོག་ཆེན་པོ་བྱུང་ན་དང་པོ་མི་ཞིག་བཏང་དགོས་ར། ཁོ་ཕ་གི་འདུག་ཡོད་ལྟོས་ཤོག་ཨ་ཟེར་ཟ་ཁང་ནང་ལ། ང་ཟ་ཁང་ནང་ལ་འགྲོ་དགོས་ཀྱི་ཡོད་ཟེར། ཁོ་ཡོད་ན་ད་ཞེ་སྡང་ཡོད་མི་དེ་ཟེར་གོ། ད་ཁོ་གྲོགས་པོ་ཆགས་ཚར་ན་དགའ་པོ་ཉེ་པོ་ཆགས་ཚར་ན། དེ་ནི་ད་རུང་ཁོ་མཐོང་ན་དགའ་པོ་འདུག་བ། འདུག་བ། རྗེ་བཙུན་མི་ལ་རས་པའི་འདྲེ་དེ་རིང་བྱོན་པ་ངོ་མཚར་ཆེ། སང་ཉིན་ཅིས་ཀྱང་འབྱོན་པར་ཞུ། སྐབས་སྐབས་སུ་གསུང་གླེང་ཡང་ཡང་བྱེད་གསུངས་འདུག་བ་མ་གཏོགས་འདྲེ་ཁྱོད་སུ་ཧུང་ཧུང་ཕེ་ཕེ་སོས་སོས་རྒྱོབ་རྒྱོབ་གསུངས་མི་འདུག་བ། འདྲེ་ཤོག་དེ་རིང་སླེབས་སོང་། སང་ཉིན་ཁྱོད་ཡོང་རོགས་གྱིས། ང་ཚོ་མཉམ་དུ་མཚམས་མཚམས་སྐད་ཆ་བཤད་དགོས་ཟེར་གསུངས་འདུག་བ། དེ་གསུངས་ཡོང་དུས་དེ་ནི་འདྲེ་དེ་རྗེ་བཙུན་མི་ལས་ཀྱིས་བཏུལ་ནས། ཨོ། བྲན་དུ་འཁོལ་ནས་ཅི་གསུང་བཀའ་སྒྲུབ་བྱེད་མཁན་གྱི་སྲུང་མ་སླེབས་འདུག་བ། ཨོ་དེ་འདྲ་ཟེར། ད་འགྲོ་སྟངས་འདྲ་བོ་དེ་དཔེ་ཞུས་པ་ཡིན་ད། དེ་ནས་འདུག་ད་ལྟ་རྒྱལ་བ་རྒོད་ཚང་པས་ད་རྣམ་རྟོག་ཆོས་སྐུར་སེལ་སྟངས་དེ་འདྲ་རེད་ད། དེ་མ་གཏོགས་གཞན་རྣམ་རྟོག་ཆོས་སྐུ་ལ་ཅིག་སྒམ་རེ་ཞིག་ནང་ཚུར་བསྡུས་ནས་འུར་ལྕག་རྒྱག་ཡས་གང་ཡོད་མ་རེད་བ། རྣམ་རྟོག་ཆོས་སྐུ་ག་འདྲ་ཞིག་སེལ་དགོས་རེད་ཟེར་ན་ཇ་མར་ཚྭ་དེ་ཚོ་ཚང་མ་མཉམ་དུ་བཟོས་ནས་ཇ་བཟོ་ཡ་དེ་འདྲའི་སྐད་ཆ་མ་རེད་བ། རྣམ་རྟོག་ཆོས་སྐུ་དང་པོ་ནས་རེད། རེད་འདུག་བ། རྣམ་རྟོག་ཆོས་སྐུ་དེ་ངོ་བོ་ལ་དང་པོ་ནས་ཡོད་རེད་ཟེར། ཡིན་ན་ཡང་ཟེར་དུས་ཚིག་གསུམ་པ་དེ་ལ་ག་རེ་འདུག་སྟོང་པར་ཤེས་པས་སྲོག་ལ་བཞག་ཟེར། བཞག་དགོས་ཀྱི་རེད་མ་གཏོགས་རེད་ཟེར་བས་ཕན་གྱི་མ་རེད་གསུངས་འདུག་བ། རྣམ་རྟོག་ཆོས་སྐུ་རེད་ཟེར་བས་ག་ཚོད་བཤད་བསྡད་པ་ལ་ཕན་གྱི་མ་རེད། ཡིན་ན་ཡིན་པར་ཤེས་དགོས་ཀྱི་ཡོད་རེད། དེ་མ་ཤེས་ན་ང་ཚོ་དཀའ་ངལ་འཕྲད་ཀྱི་ཡོད་རེད། ད་སྟོང་པར་ཤེས་པས་ཟེར་དུས་ཤེས་ཟེར་དེ་ལྟ་བ་གི་ཐོག་ནས་ཤེས་པས་ཟེར་གྱི་ཡོད་མ་རེད། ག་རེ་ཟེར་ན་མྱོང་བ་ཐོན་ནས་ཟེར་གྱི་ཡོད་རེད། རྒྱལ་བ་རྒོད་ཚང་པ་གིས་སྟོང་པར་ཤེས་པས་རྣམ་རྟོག་གི་ངོ་བོ་ཆོས་སྐུར་ཡིན་པ་ལ་ཐག་ཆོད་ནས། རྣམ་རྟོག་གི་ངོ་བོ་ཆོས་སྐུར་ཡིན་པ་ལ་ཉམས་སུ་མྱོང་ནས། རྣམ་རྟོག་གི་ངོ་བོ་ཆོས་སྐུར་ཡིན་པ་རྟོགས་ནས། དེ་ཐག་ཆོད་ནས་ཡིན་ལུགས་ཤེས་ནས་ཐག་ཆོད་ནས་གཏན་ལ་ཕབ་ནས་མཐར་ཕྱིན་ཡོང་དུས། ཤར་མི་ཤར་ས་ཤེས། ནུས་པ་ཆེན་པོ་འདུག་བ་ཤེས་ཟེར། སྟོང་པར་ཤེས་པས། སྟོང་པར་ཤེས་པས། ད་འོ་ན་དེ་ག་འདྲ་ཟེར་ནས་གོམས་དགོས་ཀྱི་རེད། དེ་ལ་གོམས་དགོས་ཀྱི་རེད་མ་གཏོགས་ཚར་གཅིག་ཤེས་པས་ཕན་གྱི་མི་འདུག་གོམས་དགོས་འདུག་གོམས་ཡག་ག་རེ་ཟེར་སྲོག་ལ་བཞག་ རྣམ་རྟོག་གང་ཤར་ན་ཡང་སོ་ལ་བཞག་ཞོག་སོ་མར་བཞག་ཞོག་བཅས་བཅོས་མ་བྱེད། རེ་དོགས་མ་བྱེད། སྐྱོན་ལ་མ་བསམ། དེ་བྱས་ན་ག་རེ། རྟོགས་པ་ཆོས་སྐུར་ཤར་བ་རེད། འབྲས་བུ་དེ་རེད་ད། འོ་འདུག་ཟེར་ད། རྟོགས་ཚུལ་ཆོས་སྐུར་གསལ་སྟངས་དེ་འགྲིག་སོང་ང་། དེ་ངས་ཁ་བཤད་མ་ཡིན་པར་ལུང་ལ་སྐྱབས་བཅོལ་ནས་འགྲེལ་བཤད་བརྒྱབ་ན་ཕན་ཐོགས་ཡོང་གི་རེད་བསམ་པ་དེ་རེད། འོ་ད། ཆོས་སྐུར་གསལ་བ་བྱེད། ད་དེ་ནས། རྟོགས་ཚུལ་ཆོས་སྐུར་གསལ་བ་བྱེད། ད་རྟོགས་པ་ཆོས་སྐུ་ལ་གསལ་བས་ཕན་གྱི་ཡོད་མ་རེད། འཁྲུལ་པ་ཡེ་ཤེས་སུ་འཆར་བ་རེད། རེད་དོ། ང་ཚོ་དུས་རྒྱུན་བདག་དང་སེམས་ཅན་ཐམས་ཅད་བློ་ཆོས་སུ་འགྲོ་བ་ཅན་དུ་ཆོས་ལམ་དུ་འགྲོ་བ། ལམ་འཁྲུལ་པ་སེལ་བ་བྱིན་གྱིས་བརླབ་ཏུ་གསོལ་ཟེར་ཡ་དེ་ལམ་འཁྲུལ་པ་སེལ་བ་དེ་རྟོགས་པ་ཆོས་སྐུར་གསལ་བ་དེ་རེད། འཁྲུལ་པ་ཡེ་ཤེས་སུ་འཆར་དགོས་ཀྱི་འདུག་བ། བཞི་པ་དེ། ད་དེ་ལ་སེམས་ཀྱི་རང་མདངས་སྣང་བ་ལྷན་ཅིག་སྐྱེས་པ་ཆོས་སྐུའི་རང་འོད་དུ་ངོ་སྤྲོད་པ་ལ་ཟེར། ད་སེམས་ཉིད་སྣང་བ་ག་རེ་ཤར་བ་ཡིན་ན་ཡང་སྣང་བ་ག་རེ་ཡོད་པ་དེ་ལྷན་ཅིག་སྐྱེས་པ་ཆོས་སྐུའི་རང་འོད་དུ་ངོ་སྤྲོད་པ་ལ། མ་བཅོས་པའི་ཤེས་པ་གཞི་ཡི་ཤེས་པ་དང་། དེ་ལ་ཡང་དེ་ནས་གཅིག་གི་འཁྲུལ་རྟོག་དེ་ནས་འཛིན་པའི་ཤེས་པ་འཁྲུལ་སྣང་། མ་བཅོས་པའི་ཤེས་པ་དེ་རང་སྣང་རེད། དེ་རང་རིག་ཤེས་པ་རེད། མ་བཅོས་པའི་ཤེས་པ་རང་སྣང་ཟེར་དུས་རང་རིག་ཤེས། དེ་ནས། ཡུལ་དུ་འཁྲུལ་པ་དེ་འཛིན་པའི་ཤེས་པ་དེ་འཁྲུལ་སྣང་གི་རྩེ་ལྟར་སྐྱེ་དགོས་འདུག་བ། དེ་འཁྲུལ་སྣང་གི་རྩེ་ལྟར་སྐྱེ་ཞིང་ཆོས་ཉིད་གཉུག་མའི་རོལ་པར་རྟོགས་པའི་འཁྲུལ་པ་ཡེ་ཤེས་སུ་འཆར་བ། རྒྱལ་བ་ལོ་རས་པ་གིས་དེའི་ཚིག་དེ་ཡང་ཐུགས་ལ་བཞག་ནས་ད་དུས་ཚོད་བཅད་ནས། རྒྱལ་བ་ལོ་རས་པ་གིས་ཆོས་ཕྱག་རྒྱ་ཆེན་པོ་བརྡར་ཤ་ཆོད། ཆོས་ཕྱག་རྒྱ་ཆེན་པོ་བརྡར་ཤ་ཆོད། ཆོས་ཕྱག་རྒྱ་ཆེན་པོ་ཟེར་ཡ་དེ་ལ་བརྡར་ཤ་བཅད་དགོས་རེད། བརྡར་ཤ་བཅད་ཡ་ལ་ག་རེ་དགོས་ཟེར་ན་དང་པོ་རྟོག་པ་ལ་ཡང་གདོང་ལེན་བྱེད་དགོས་རེད། རྟོག་པ་ལ་ལག་ལེན་བཀལ་དགོས་རེད། རྟོག་པ་གང་ཤར་དེ་ལ་ཡང་རྩད་གཅོད་ནས་རྟོག་པ་ལ་རྩད་གཅོད། རྟོག་པ་ལ་གཞི་རྩ་བཅད་ཡ་དེ་གལ་ཆེན་པོ་རེད། མི་འདུག་བ། ད་ནི་འདི་འཁྲུལ་པ་ཡེ་ཤེས་སུ་འཆར་བ་ལ་ཆོས་ཕྱག་རྒྱ་ཆེན་པོ་བརྡར་ཤ་ཆོད། ཆོས་ཕྱག་རྒྱ་ཆེན་པོ་ལ་བརྡར་ཤ་ཆོད་ན་ཕན་ཐོགས་ག་རེ་ཟེར་ན་ལྟ་སྒོམ་སྤྱོད་གསུམ་གདེང་དང་ལྡན་གསུངས་པ་རེད། ལྟ་བ་སྒོམ་པ་སྤྱོད་པ་གསུམ་ལ་གདེང་ཐོབ་ཀྱི་རེད། ང་ཚོ་ག་ཚོད་ཀྱི་ཕྱག་རྒྱ་ཆེན་པོ་སྒོམ་པ་ཡིན་ན་ལྟ་བ་ཆོས་ཕྱག་རྒྱ་ཆེན་པོ་ལ་བརྡར་ཤ་གཅོད་པ་ཡིན་ན་ཡང་ལྟ་སྒོམ་སྤྱོད་པ་ལ་གདེང་མ་ཐོབ་ནས་ཕྱག་རྒྱ་ཆེན་པོ་རྟོགས་མ་ཐུབ་པ་རེད། དེ་འདྲ་ཡིན་དུས་ད་ལྟ་འདི་སྐབས་སུ་ལ་རྒྱལ་བ་ལོ་རས་པ་གིས་ཆོས་ཕྱག་རྒྱ་ཆེན་པོ་བརྡར་ཤ་གཅོད། ལྟ་སྒོམ་སྤྱོད་གསུམ་གདེང་དུ་གྱུར། ལྟ་སྒོམ་སྤྱོད་གསུམ་གདེང་དུ་གྱུར། གདེང་དུ་གྱུར་ཟེར་དུས་ག་རེ་གདེང་ཐོབ་པ། རྣམ་རྟོག་གི་རྐུན་པོ་རྩད་ནས་ཆོད། ད་འདི་སྐབས་ལ་རྣམ་རྟོག་དེ་སྤྱིར་རྣམ་རྟོག་མ་རེད། བདག་འཛིན་ལ་གོ་བ་རེད། བདག་འཛིན་ནམ་བདེན་འཛིན་ལ་རྣམ་རྟོག་ཟེར་ཐ་སྙད་བཏགས་པ་རེད། མ་གཏོགས་སྤྱིར་རྣམ་རྟོག་ལ་གོ་གི་ཡོད་མ་རེད། རྣམ་རྟོག་གི་རྐུན་པོ་རྩད་ནས་ཆོད། རྐུན་མ་སླེབས་ཡོང་དུས་རེད། རྐུན་མ་རྩད་མ་ཆོད་ན་རྐུན་མ་མུ་མཐུད་ནས་རྒྱག་གི་རེད་བ། ང་ཚོ་འདི་ནང་ལ་ད་ཁྱེད་རྣམ་པ་རྐུན་མ་རེད་ཟེར་ན་ཞུ་ད་འགྲིག་མི་འདུག་ད་འདི་ནང་ལོགས་ལ་གལ་སྲིད་ངའི་མོ་དེ་རྐུན་མ་བརྐུས་པ་ཡིན་ན། དེ་རིང་བརླག་སོང་ན་ད་ཐག་ཆོད་ཡོད་མ་རེད། སོན་ཡིན་སོན་ཡིན། རེད་དོ། ད་འདི་ལ་ལག་པ་འདུག་སེ་ཐུག་མཁན་ཅིག་པར་ཐེབས་སོང་ན། རེད་དོ། ཁོ་རྐུན་མ་མིན་ན་རྐུན་མ་གྲལ་ལ་ཚུད་ཚར་བ་རེད། འདི་གཙང་མ་སོང་མཁན་དེ་ཕལ་ཆེར་རྐུན་མ་གྲལ་ལ་ཡོད་རེད་གོ། རེད་དོ། ད་རྐུན་མ་རྩད་ཆོད་ཚར་བ་རེད། རྐུན་མ་རྩད་ཆོད་ཚར་ན་ད་འགྲིག་ཚར་བ་རེད་བ། ད་བློ་བདེ་བ་རེད། ཁོ་ཚུར་སེམས་རྡུང་དགོས་ན་རེད། རྒྱབ་དགོས་ན་གང་ཡིན་ན་ད་སྟབས་བདེ་བོ་འདུག་བ། འོ། བདག་འཛིན་རྩད་ནས་གཅོད་དགོས་རེད་ཟེར་ནས་འདི་འདུག་བ། ཚིག་དེ་ད་གིན། གང་དུ་འཁྲུལ་སྣང་གི་རྩེ་ལྟར། ངོ་སྤྲོད་མ་བཅོས་ཤེས་པ་དང་རང་སྣང་འཛིན་པའི་ཤེས་པ་འཁྲུལ་སྣང་གི་རྩེ་ལྟར་སྐྱེ་ཞིང་ཆོས་ཉིད་གཉུག་མའི་རོལ་པར་རྟོགས་པ་སོགས་དེ་རེད། འཁྲུལ་སྣང་གི་རྩེ་ལྟར་སྐྱེ་ཟེར་བརྡར་ཤ་བཅད་ཟེར་ད་གིན་ཚིག་དེ་ད་ལྟ་ལྟ་སྒོམ་སྤྱོད་གསུམ་ག་ས་ཆོས་ཕྱག་རྒྱ་ཆེན་པོ་བརྡར་ཤ་གཅོད། ལྟ་སྒོམ་སྤྱོད་གསུམ་གདེང་དུ་གྱུར། རྣམ་རྟོག་གི་རྐུན་པོ་རྩད་ནས་བཅད། རྩད་ནས་བཅད་ཟེར་དུས་དང་པོ་རྩད་ནས་བཅད་པ་རེད་བ། ལྟ་སྒོམ་གྱི་ཐོག་ནས་རྩད་ནས་གཅོད་པ་རེད། རྩད་ནས་བཅད་པ་དེ་རྩད་ནས་ཆོད་དགོས་ཡོད་རེད། རེད་དོ་བ། དེ་རྩད་ནས་ཆོད་ཡོང་དུས་ག་རེ་ད། རྐྱེན་གྲོགས་སུ་འཆར་རོ་སྐུ་དྲིན་ཅན་གསུངས་པ་རེད། རྐྱེན་གྲོགས་སུ་འཆར་རོ་སྐུ་དྲིན་ཅན། སྐྱབས་སུ་མཆིའོ་ཐུགས་རྗེ་ཆེ། རྐྱེན་རྣམས་སྣ་ཚོགས་དེ་སྐུ་དྲིན་ཆེ་སོང་། ཁྱེད་རང་ཚོ་མེད་ན་ངའི་རྟོགས་པ་ནག་འཕར་ཡ་མི་འདུག་འདྲེ། འབྱུང་པོ། གདོན། བར་ཆད། རྐྱེན་བཟང་ངན་ག་རེ་ཤར་སོང་བ་ཡིན་ན་ཡང་དེ་རྐྱེན་དེ་ཚོ་ཚང་མ་ག་རེ། རྐྱེན་གྲོགས་སུ་ཤར་རོ། རྐྱེན་ཐམས་ཅད་གྲོགས་སུ་ཤར་སོང་། རྐྱེན་ཉམས་ལེན་ལ་ཁྱེར་ཐུབ་སོང་། རྐྱེན་ལམ་དུ་ཁྱེར་ཐུབ་སོང་། དེ་ཡིན་དུས་རྐྱེན་སྣང་ཐམས་ཅད་དང་འཁྲུལ་སྣང་ཐམས་ཅད་དེ་ལ་བཀའ་དྲིན་ཆེ་གསུངས་པ་རེད། དེ་ཡང་ཚེ་ཨོ་ཙི་མཐོན་པོ་དེ་སླེབས་པ་ལ་བཀའ་དྲིན་ཆེ་ཟེར་མ་གཏོགས་ད་ལྟ་བཀའ་དྲིན་ཆེ་ཟེར་ན་ཡང་སྡུག་བཏང་གི་རེད་བ། རེད་འདུག་བ། ད་ལྟ་བཀའ་དྲིན་ཆེ་ཟེར་ལབ་ན་ང་ཏོག་ཙམ་སྔ་དྲགས་པ་རེད་བ། དེ་ཡིན་དུས་བཀའ་དྲིན་ཆེ་མ་བྱུང་ཟེར་ཡ་དེ་རྩེ་ལྟར་བྱས་ན་ད་གི་འདུག་བ། ཆོས་ཕྱག་རྒྱ་ཆེ་ལ་བརྡར་ཤ་བཅད་ནས་བཀའ་དྲིན་ཆེན་པོ་ཡིན་པ་ཤེས་དགོས་ཀྱི་འདུག་བ། བརྡར་ཤ་མ་བཅད་ནས་བརྡར་ཤ་མ་གཅོད་ན་ལྟ་སྒོམ་སྤྱོད་པ་གདེང་ཐོབ་ཀྱི་མ་རེད། ལྟ་སྒོམ་སྤྱོད་པའི་གདེང་མ་ཐོབ་ན་བདག་འཛིན་རྩད་ནས་གཅོད་ཐུབ་ཀྱི་མ་རེད། ཞེན་འཛིན་རྩད་ནས་གཅོད་ཐུབ་ཀྱི་མ་རེད། དེ་བཅད་མ་ཐུབ་ན་རྐྱེན་གྲོགས་སུ་ཤར་མ་ཐུབ་པ་རེད། རྐྱེན་ད་རུང་ཡང་དགྲ་རེད། ག་རེ་ཟེར་ན་སྒོམ་ཅིག་བརྒྱབ་ན་ཡང་དགྲ་བྱེད་ཀྱི་ཡོད་རེད། ཁ་ཏོན་ཅིག་བསགས་ན་ཡང་དེ་གི་བར་ཆད་བྱེད་ཀྱི་ཡོད་རེད། མཚམས་བསྡད་པ་ཡིན་ཟེར་ན་ཡང་མཚམས་དེ་ལུས་མཚམས་ལ་བསྡད་པ་རེད་མ་གཏོགས་སེམས་མཚམས་ལ་བསྡད་ཐུབ་ཀྱི་མི་འདུག་བ། ཡ་གཅིག་རེད་ཟེར་མ་གཅིག་རེད་ཟེར་དེ་བསམ་རྟོག་རྣམ་རྟོག་ཁོ་རང་འདུག་སེ་མུ་མཐུད་ནས་བསྡད་པ་མ་གཏོགས་ལུས་རི་ཁྲོད་ལ་བསྡད་པ་རེད་ལས་སེམས་རི་ཁྲོད་ལ་བསྡད་ཡོད་མ་རེད། ད་ལུས་སེམས་གཉིས་ཀ་མཚམས་ལ་བསྡད་ནས་བསྡད་ཐུབ་དགོས་རེད། མཚམས་བསྡད་ཡ་དེ་ཡང་ཡ་གཡའ་རི་གངས་རི་རྫ་རི་ནགས་སུ་མཚམས་བསྡད་པ་མ་ཡིན་པ། ཉི་མ་རེ་རེ་བཞིན་གྱི་མི་ཚེ་དེ་མཚམས་ཡིན་པ་ལ་འགྲོ་ཐུབ་དགོས་ཡོད་རེད། དེ་འགྲོ་ཡ་ལ། འགྲོ་འདུག་ཟ་ཉལ་སྤྱོད་ལམ་གང་བྱས་པ་ཡིན་ན་ཡང་དེ་མཚམས། དེ་ཉམས་ལེན་དེ་ལམ་དུ་ཁྱེར་ཐུབ་པ་ཞིག་འགྲོ་དགོས་ཀྱི་འདུག་བ། དེ་འདྲ་འགྲོ་ན་རྐྱེན་གྲོགས་སུ་འཆར་རོ་སྐུ་དྲིན་ཅན་ཟེར་དེ་རྣལ་འབྱོར་པ་ལ་རྐྱེན་དགོས་ཀྱི་འདུག་བ། དེ་ནས་རྗེ་བཙུན་མི་ལས་གསུངས་པ་དེ་ཏག་ཏག་སླེབས་པ་ད་འདྲེ་དེ་རིང་བྱོན་པ་ངོ་མཚར་ཆེ། སང་ཉིན་ཅིས་ཀྱང་འབྱོན་པར་ཞུ། སྐབས་སྐབས་སུ་གསུང་ཡང་ད་དེ་དུས་སླེབས་ཀྱི་འདུག་བ། དེ་མིན་ན་ད་ལྟ་ང་ཚོ་འདྲེ་དེ་རིང་བྱོན་པ་ཟེར་དེ་ག་ཚོད་བཤད་རེད། འདྲེ་ཡོང་ས་གཅོད་བཏང་དེ་མ་རེད། སོས་སོས་རྒྱའོ་རྒྱའོ་གསུམ་པ་ནས་གསུམ་པ་ནས་འདྲེ་རོལ་མོ་བརྡུང་གི་ཤུ་བཏང་རྐང་གཉིས་བཏང་མ་རེད་བཏང་ཟེར་གྱི་འདུག་བ། དེ་ག་ཚོད་དེ་འདྲེ་དེ་རིང་མ་ཡོང་རོགས་བྱེད་ཟེར་གི་དེ་སྐབས་ལ། སླེབས་ཡོང་ན། ང་གུ་རུ་རིན་པོ་ཆེ་སྐུ་ལ་དྲག་པོ་སྐུ་ལ་ཤིན་ཏུ་ཅུང་མགོ་ཚ་པ་རྒྱལ་སྐད་ཡིག་ཟེར་མགོ་ཚ་པ་རྒྱལ་ད་སྐད་ཐུག་ཡོད་མེད་མི་ཤེས། གང་ལྟར་ཡིན་ན་ཅིག་ད་ཡིན་ཟེར་ག་ཅིག་ཡོད་རེད། རེད་འདུག་བ། འདྲེ་ཕར་སྤྲོད་དགོས་ཡ། དམར་གཏོར་ཅིག་གཡུག་དགོས་ཡ། གསུམ་པ་ནས་གསུམ་པ་ནས་ཟེར་ག་ལ་སྔགས། རོལ་མོ་ཡང་རོལ་ཆེན་རྡུང་དགོས་ཡ། མཆོད་དཔོན་གཏོར་མ་ཁྱེར་འགྲོ་མཁན་དེ་ཡང་མིག་ལོག་ཚབ་ཚེ་ལྟ་ནས་ཁྱེར་འགྲོ་མཁན། རེད་འདུག་བ། འོ་དེ་ནས་མར་འགྲོ་དགོས་བ། དེ་ཡང་ཏོག་ཙམ་ཁོང་ཁྲོ་དང་འོ་ཚ་དེ་ངེས་ཤིག་དེ་འདྲ་བྱེད་དགོས་རེད་ད། དེ་དཀའ་ལས་ཁག་པོ་འདུག་བ། དེ་བཀའ་དྲིན་མ་ཆེ་བའི་བཀའ་དྲིན། ད་རྣལ་འབྱོར་མི་ལ་རས་པ་ལྟ་བུ་རྣལ་འབྱོར་སེམས་ལ་དབང་ཐོབ་མཁན་ཚོ་ལ། འདྲེ་བཀའ་དྲིན་ཅན་རེད་ཟེར་བའི་སྐབས་སུ་ལ། རྐྱེན་འདྲེ་དང་གདོན་དང་འབྱུང་པོ་དང་བར་ཆད་དང་འོ་དེ་ཚོ་ལ་བརྟེན་ནས་རྣལ་འབྱོར་པའི་གི་རྟོགས་ཚད་སད་ཐུབ་ཡ། རྟོགས་ཚད་ནག་འཕར་ཐུབ་ཡ་གི་གནས་སྐབས་ཅིག་ལ་དེའི་སྐབས་དེའི་དུས་ལ། རྐྱེན་སྣང་གྲོགས་སུ་ཤར་བ་ཡིན་དུས་རྒྱལ་བ་དེ་ན་ལོ་རས་པ་ག་རེ་གསུངས་པ་རེད། རྐྱེན་གྲོགས་སུ་ཤར་བ་སྐུ་དྲིན་ཅན་ཟེར་ད། དེ་ནས་སྣང་བ་ཐམས་ཅད། སྣང་བ་ཐམས་ཅད་ལྷ་ཡི་སྐུ། སྒྲ་གྲགས་ཐམས་ཅད་ལྷ་ཡི་གསུང་སྔགས། དྲན་རྟོག་ཐམས་ཅད་ཆོས་དབྱིངས་རོལ་པ། ད་དེའི་སྐབས་སུ་དེ་ནས་རྐྱེན་གྲོགས་སུ་ཤར་བ་བཀའ་དྲིན་ཅན་ད་དེ་རེད་དོ། སྣང་གྲགས་རིག་གསུམ་ལྷ་སྔགས་ཆོས་སྐུ་ངང་། སྐུ་དང་ཡེ་ཤེས་རོལ་པར་འབྱམས་ཀླས་པའི། ཟབ་གསང་རྣལ་འབྱོར་ཆེན་པོའི་ཉམས་ལེན་ལ། དབྱེར་མེད་ཐུགས་ཀྱི་ཐིག་ལེ་རོ་གཅིག་ཤོག་ཟེར། འོ་དེའི་སྐབས་སུ་ད་ག་རེ་སླེབས་པ་ཟེར་ན་རྟོགས་ཚད་སད་པ་རེད། རྟོགས་ཚད་ན་ཕར་རྟོགས་ཚད་མཐར་ཕྱིན་ཡོང་དུས་དེ་ནས་རྐྱེན་སྣང་གྲོགས་སུ་འཆར་བ་སྐུ་དྲིན་ཅན། འོ་ན་སོ། འོ་དེ་བྱས། ད་དེ་ནས་གྲུབ་པ་ཡེ་ཤེས་སུ་འཆར་སྟངས་དེ་རེད་བ། གྲུབ་པ་ཡེ་ཤེས་སུ་འཆར་བ་ལ་རྐྱེན་གྲོགས་སུ་འཆར་དགོས་ཀྱི་འདུག་བ། ད་དེ་ནས་གསུམ་པ་དེ་ཞེན་ལོག་སྒོམ་གྱི་རྐང་པ། ད་དེ་ཚོ་དེ་ང་ཚོ་དེ་བྱང་ཆུབ་ཀྱི་གསུང་དེ་ནང་ཡོད་པ། ཞེན་ལོག་སྒོམ་གྱི་རྐང་པ་གསུངས་པ་བཞིན་ཟེར་བའི་སྐབས་སུ་ལ་དང་པོ་ཞེན་ལོག་དེ་ནས་མོས་གུས་སྒོམ་གྱི་མགོ་བོ་ཟེར་དུས་མོས་གུས། དེའི་ཤུགས་ལ་ཡང་དྲན་པ་སྒོམ་གྱི་དངོས་གཞི་ཟེར་དུས་དྲན་པ་ཟེར་དུས་ཡེངས་མེད། འདི་སྐབས་ལ་མ་ཡེངས་པ་དེ་དྲན་པ་རེད་བ། ཅེས་དང་དྲན་པ་ཟེར་ད་གིན་མགོ་ལ་དྲན་པ་ཟེར་སོང་དེ་མ་རེད། འདི་སྐབས་ལ་དྲན་པ་ཟེར་བའི་སྐབས་སུ་ལ་མ་ཡེངས་པ་དེ་དྲན་པ་རེད། དྭགས་པོ་རིན་པོ་ཆེ་གིས་སྤྱིར་བཏང་གི་དྲན་པ་བསྟེན་དགོས་གསུང་གི་ཡོད་རེད་བ། འོ་དེ་རེད། དྲན་པ་དེ་མ་ཡེངས་པ་རེད། སྒོམ་གྱི་དངོས་གཞི་གསུམ་པོ་དང་མ་བྲལ་བ་ཐབས་ལས་བྱུང་བའི་རིམ་པ་རྣམས་ཀྱིས་བོགས་འདོན་ལ་ཡོན་ཏན་སྐྱེས་ཏེ། ཚུལ་འདི་ཡིས་མཉམ་པར་འཇོག་པའི་ཏིང་ངེ་འཛིན་ཡང་མདོར་བསྡུ་ན། མ་ཡེངས་སོ་མར་བཞག་པ་དང་གཅིག་འདི་སྐབས་ལ་ད་ལྟ་ང་ཚོ་དག་བྱེད་ཀྱི་གསུང་དོན་ནི་ག་རེ། ཡེངས་མེད་སྒོམ་གྱི་དངོས་གཞིར་གསུངས་པ་བཞིན། གང་ཤར་རྟོག་པའི་ངོ་བོ་སོ་མ་དེ་མ་བཅོས་ཟེར་ཚིག་དེའི་བར་དུ་ལ། ཚིག་དེའི་བར་དུ་ལ་མ་ཡེངས་སོ་མར་བཞག་པ་དེ་སླེབས་ཡོད་རེད། ཤེས་སོང་ངས། ཡེངས་མེད་ཟེར་སྒོམ་གྱི་དངོས་གཞི་ཟེར་ཚིག་དེ་ཡོད་མ་རེད། ཡེངས་མེད་སྒོམ་གྱི་དངོས་གཞིར་གསུངས་པ་བཞིན། གང་ཤར་རྟོག་པའི་ངོ་བོ་མ་བཅོས་ཟེར་དེ་གར་འཇོག་པ་ཟེར་ཚིག་དེ་སླེབས་ཀྱི་མ་རེད། མ་བཅོས་ཟེར་དེའི་བར་དུ་ལ་མ་ཡེངས་སོ་མར་བཞག་པ་བྱེད། མ་བསྒོམ་མི་སྒོམ་ལྷུག་པར་བཞག་པ་ཟེར་དེ་དེ་གར་འཇོག་པ་ཟེར་དེ་སླེབས་ཀྱི་ཡོད་རེད་ད། ཡེངས་མེད་སྒོམ་གྱི་དངོས་གཞིར་གསུངས་པ་བཞིན་མ་བཅོས་དེ་གར་འཇོག་པ། དེ་གར་འཇོག་པ་ཟེར་དེ་མི་སྒོམ་ལྷུག་པར་བཞག་པ། མ་བསྒོམ་མི་སྒོམ། འོ། ཏེ་ལོ་པ་གིས་མི་བསམ་མི་སྒོམ་མི་མནོ་མི་དཔྱོད་ཟེར་དེ་ཚོ་ཚང་མ་དེ་ད་འདི་སྐབས་སླེབས་ཀྱི་འདུག་བ། མ་བསྒོམ་ལྷུག་པར་བཞག་པ་ཟེར་དེ་དེ་གར་འཇོག་པས། དེ་ནས་རང་མདངས་བཟོ་མེད་གཉུག་མར་བཞག་པ་ཟེར་བ་དེ། བསྒོམ་བྱ་བློ་དང་བྲལ་བ། བསྒོམ་བྱ་བློ་དང་བྲལ་ཡོང་དུས་དེ་ནས་རང་མདངས་བཟོ་མེད་གཉུག་མར་བཞག་ཡོང་བ་རེད་བ། རང་མདངས་བཟོ་མེད་གཉུག་མར་བཞག་ཡོང་དུས་བསྒོམ་བྱ་སྒོམ་བྱེད་དང་གཏོར་ཏེ་ཐལ་ཟེར་དེ་རེད། བསྒོམ་བྱ་སྒོམ་བྱེད་མེད་པ་དེ། རང་མདངས་བཟོ་མེད་གཉུག་མར་བཞག་པ། འོ་ད་དེ་འཇོག་ཚུལ་དེ་གིས་དེ་ནི་དུས་གསུམ་གྱི་རྣམ་པར་རྟོག་པའི་སྤྲོས་པ་ཐམས་ཅད་རང་གྲོལ་དུ་འགྲོ་གི་རེད། ཞེས་པ་ནི་རྣམ་པར་དག་པའི་སྒོ་གསུམ་གྱི་དོན་ནོ། ད་དེ་ག་ཡིན། ད་སྐད་ཆ་དེ་ག་ཚོད་རྫོགས་པ་བྱས་བཞག་ན་མང་པོ་ཞུ་དགོས་ཡོད་མི་འདུག་དེ་ད་དུས་ཚོད་མི་འདུག་ཡང་ང་ཚོ་ཕ་དེ་ཟབ་དོན་ཕུར་པ་ཚོགས་པར་འགྲོ་རེད་འདུག་བ། དེ་གནས་སྐབས་དེ་ནས་བཞག་དེ་ནི་མ་འོངས་པ་ད་མ་འོངས་པ་རང་རེད། རྗེས་མ་ཅིག་གོ་སྐབས་འཕྲད་ན་དེ་ཡང་མུ་མཐུད་ནས་ཕྱི་མ་བྱེད་རེད་བ། ད་མ་གཞི་དེ་གོ་ཤོག་གི་འཕྲང་བཅད་ས་དེ་ཚོ་རེད། དེ་སྒོམ་ནས་གོ་ཤོག་གི་འཕྲང་བཅད་དགོས་རེད་མ། མ་སྒོམ་ན་གོ་ཤོག་གི་འཕྲང་བཅད་ཐུབ་མ་རེད་བ། དེ་རིང་གི་ད་ལྟ་གཞི་ལམ་གཉིས་ཀྱི་ཕྱག་ཆེན་དེ་ངོ་སྤྲོད་མདོར་བསྡུས་ཤིག་ཞུས་ཟིན་པ་ཡིན། དེ་ནས་རྣམ་པ་ཚོ་གིས་དུས་དང་རྣམ་པ་ཀུན་ཏུ་ད་འདི་ཕྱག་ཆེན་ང་ཚོ་ཞི་ལྷག་དེ་མདོར་བསྡུས་ཅིག་ལ་དེ་རིང་ངས་ཞུས་ཡིན་པ་ལ། ཞི་ལྷག་མདོར་བསྡུས་ཅིག་ངོ་བོ་བྱས། ལྷག་མཐོང་གི་ངོ་བོ་བཤད། ལྷག་མཐོང་གི་ངོ་བོ་ངོས་བཟུང་བ་བྱས། དེ་ནས་ངོ་སྤྲོད་པ་གསུམ་དེ་ཚོ་ད་ད་ལྟ་དེ་ག་ཚོད་ད་གིན་ག་ཚོད་ངོ་སྤྲོད་པ་དེ་ལ་གཉིས་ཡོད་ཞུས་མ་སོང་ཡ། འགྱུ་བ་ངོ་སྤྲོད་པ་དང་སྣང་བ་ངོ་སྤྲོད་པ། སྣང་བ་ངོ་སྤྲོད་པ་དེ་ད་རྗེས་མ་ཞུ་ཆོག་སྣང་བ་ངོ་སྤྲོད་པ་དེ་བཞི་རེད། ད་ལྟ་བླ་མ་མར་པ་གིས་མི་ལ་རས་པ་ལ་ང་སྣང་བ་ཐམས་ཅད་སེམས་སུ་ངོ་སྤྲོད། སེམས་སྟོང་པ་ལ་ངོ་སྤྲོད། སྟོང་པ་ལྷུན་གྲུབ་ལ་ངོ་སྤྲོད། ལྷུན་གྲུབ་རང་གྲོལ་ལ་ངོ་སྤྲོད་པ་ཟེར་ཡོད་པ། འོ་དེ་སྣང་བ་ངོ་སྤྲོད་ནང་སླེབས་ཡོད་རེད། འགྱུ་བ་དེ་རྣམ་རྟོག་འགྱུ་བ་ངོ་སྤྲོད་པ་བྱས། སྣང་བ་དེ་ལ་དེ་ནི་ངོ་སྤྲོད་རྣམ་པ་བཞི་དེ་རེད། སེམས་སྟོང་པ། རེད་འདུག་བ། མ་རེད། སྣང་བ་སེམས། སེམས་སྟོང་པ། སྟོང་པ་ལྷུན་གྲུབ། ལྷུན་གྲུབ་ག་རེ། རང་གྲོལ། དེ་དེ་མདོ་སྡེ་རྒྱན་གྱི་ནང་ལོགས་ལ་ད་སེམས་ནི་གཞན་མེད་པ་ནི་བློས་རིག་ནས། དེ་ནས་སེམས་ཀྱང་མེད་པ་ཉིད་དུ་རྟོགས། བློ་དང་ལྡན་པས་སྙིང་པོ་མེད་རིག་ནས། དེ་མེད་ལྡན་པ་ཆོས་ཀྱི་དབྱིངས་ལ་གནས་ཟེར་ཡ་གི་ཚིག་དེ་ད་གཞི་ལ་བཞག་ནས་དེ་ནི་བླ་མ་མར་པ་གིས་མི་ལ་རས་པ་ལ་ད་ངོ་སྤྲོད་རྣམ་བཞི་དེ་ཡོང་གི་ཡོད་རེད་བ། འོ་དེ་རེད། ད་དེ་ཚོ་བྲིས་ཏེ་ཕྱག་ཆེན་སྨོན་ལམ་ནང་ལ་ཡོད་པ་དེ་གཞི་ལ་བཞག་དེ་དགོངས་པ་བཞེས་ན་དེ་མ་འོངས་པ་ལ་ཕན་ཐོགས་ཡོང་གི་རེད་ཞུ་ཡ་ཡིན། འོ་བཀའ་དྲིན་ཆེ། ད་ད་རིང་མང་པོ་ནས་གང་བྱུང་མ་སོང་། ཉི་མ་རྟག་པར་ནས་ཞུ་ཐུབ་མ་སོང་། ང་རང་གི་ཁ་ཐབས་རེད། འཇོན་ཐང་རེད། དེ་ནས་ཡང་འཕྲོད་བསྟེན་རེད། གང་ཅི་ཐད་ནས་དེ་དཀའ་ལས་ར་ཞིག་འདུག་དེ་དེ་ཡིན་དུས་ཚབ་སྐབས་མ་གཏོགས་བྱུང་མ་སོང་། ཡིན་ན་ཡང་ད་ཅིག་གི་ནོར་འཁྲུལ་མེད་པ་ཅིག་ཅིག་གི་བརྒྱུད་པ་ལ་ལྷད་མ་ཞུགས་པ་ཅིག་དེ་འགྲོ་ཐུབ་སོང་བསམ་སོང་། འོ་ཐུགས་རྗེ་ཡིན། ལགས་སོ། དེ་ལྟར་ཆོས་འཆད་ཉན་བགྱིས་པའི་དགེ་བའི།